ཨོ་ལགས་སོ། ད་དཔལ་དྭགས་ལྷ་སྒམ་པོ་གི་གདན་རབས་30པ་རྒྱལ་མཆོག་བཟང་པོ་རྡོ་རྗེ་གི་རྣམ་ཐར་ད་གང་ཐུབ་ཐུབ་འདྲ་བོ་ཅིག་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་ཁོང་གི་གདན་རབས་30པ་ཆགས་སོང་རེད། དེ་དུས་གདན་རབས་30ཁ་སྐོང་ཞུས་བཞག་པ་ནང་ལོགས་ལ་བཀའ་གཏེར་བསྟན་པ་གཉིས་འཛིན་བཟང་པོ་མཚན། ཨོ་ད་དེ་འདྲས་ཅིག་བཀོད་བཞག་ཡོད་རེད། ད་དེ་ཁོང་དེ་རྗེ་བཀྲ་ཤིས་རྣམ་རྒྱལ་གྱི་སྐུ་ཕྲེང་གཉིས་པ་ནོར་བུ་རྒྱན་པ་དང་ནོར་བུ་རྒྱན་པའི་གི་སྐུ་ཕྲེང་། ཨོ་ད་དེ་འདྲས་འདྲ་བོ་ཅིག་ཆགས་སོང་རེད། ད་ཁོང་འཁྲུངས་པའི་ཡུལ་དེ་ད་ང་ཚོ་ཡིག་རྙིང་ནང་ལོགས་ཁ་ཤས་ནང་ལོགས་ལ་གཡས་ཁ་ཤས་ནང་ཨེ་ཟེར་འདྲ་བོ་ད་ཨོ་དེ་འདྲས། བོད་ཤར་བ་དེང་སང་འདྲ་བོ་བྱས་ན་ཆུ་གསུམ་རྫོང་ཟེར་ས་དེ་རེད། སྔོན་མ་ནི་གཡས་ལྷ་རྒྱ་རི་འདྲ་བོ་ཟེར་ས་དེའི་ནང་ལོགས་ལ་ཨེ་གོང་པོ་སྨད་རྨ་རྟ་ཟེར་ས་དེ་ནང་ལ་དེ་ནི་ཡབ་དེ་མངའ་རིས་གུང་ཐང་རྒྱལ་རྒྱུད་ཀྱི་རྒྱལ་རྒྱུད་འདྲ་བོ་ཡིན་པའི་སྔགས་རྙིང་མའི་རྣལ་འབྱོར་བ་ཨ་བུ་ཆོས་མཛད་ཟེར་གྱི་ཡུམ་དབང་ཆེན་རྒྱལ་མོ་ཟེར་གཉིས་ཀྱི་དེ་སྲས་སོ་སྲས་གཉིས་འཁྲུངས་འདུག་བ། ཨོ་ད། རྗེ་བཟང་པོ་རྡོ་རྗེ་འདི་ཉིད་དེ་རབ་བྱུང་11པའི་ཤིང་མོ་ཕག་གི་ཟླ་བ་6པའི་ནང་ལ་ལྷུམས་ནས་ཞུགས་ནས་དེ་ནས་མེ་བྱི་ལོ་གི་ད་སྤྱི་ལོ་1666ལོ་ཡིན་པ་འདྲ། ཨོ་ས་ག་ཟླ་བའི་ཚེས་15ལ་དེ་ནས་སྐུ་འཁྲུངས། འཁྲུངས་མ་ཐག་ཏུ་དེ་ནས་ཡབ་ཡུམ་གྱི་མིང་ནས་བོས་ནས་དེ་འདྲའི་གསུང་ཁ་ཤས་བྱུང་དུས་དེ་ནས་ཁོང་གི་སྤོ་ལགས་ཀྱིས་ཨོ་ད་དེ་གནོད་པ་འདྲ་ཅིག་རེད་ཟེར། དེ་ནས་རྫས་ངན་དེ་འདྲ་འདུག་རེད་ཟེར། དེ་འདུག་དེ་བགེགས་བསྐྲད་ཐབས་འདྲ་བོ་བྱེད་ཀྱི་འདུག་དེའི་བར་གྲིབ་ཆེན་པོ་ཅིག་ཕོག་ནས་དེ་ལོ་ཁ་ཤས་ཅིག་བར་དུ་བསྐྱོད་ནས་གསུང་མ་ཆད་པ་བྱས་དེ་འདྲ་གི་རྙོག་དྲ་བྱུང་རེད། དེ་ནས་དགུང་ལོ་4ཙམ་ལ་དེ་ནས་དྭགས་ལྷ་སྒམ་པོ་ནས་སྤྱན་སྔ་རིན་པོ་ཆེ་གིས་དབུ་ཁྲིད་ནས་བརྟག་དཔྱད་མང་པོ་ཞིག་གནང་ར་བ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་དེ་འདྲ་བྱས་ནས་དཔེ་དུག་ནད་ཡོད་ས་མང་པོ་ཅིག་ལ་ད་སྐོར་ར་བརྒྱབ་ནས་དེ་མིན་འགྲོ་དེ་མིན་འགྲོ་དེ་མིན་འགྲོ་དེ་ཚོ་ན་ག་རེ་རེད་ས་དེ་འདྲ་གདམ་དགོས་རེད་བ་ང་ཚོ། ཨོ་དེ་འདྲ་བྱས་ཡོང་དུས་སྐུ་ཆས་དེ་ཚོ་བསྐོན་ནས་དེ་འདྲ་སྔ་རྟིང་བརྟག་དཔྱད་གཉིས་བྱས་འདུག་བ་དེ་ན་རང་ལ། དེ་ནས་ཁོ་རང་གི་དེ་དུས་དཔེ་ཆ་ད་རེད་བསམ་བསམ་འདྲ་བོ་ཅིག་བྱུང་། དེ་ནས་རྗེ་གོང་མའི་གི་ད་བླ་སློབ་ཏུ་གྱུར་བསྡད་པ་རེད། ཨོ་འཇའ་ཚོན་སྙིང་པོ་ལ་བཀའ་ཐག་ཞུས་ཏེ་ཨོ་ཁོང་གིས་ཨོ་ད་ད་ག་རང་རེད་པས་ཡིན་མིན་གཙོ་གྲས་ཡིན་སོང་དེ་འདྲ་གི་ལུང་བསྟན་གནང་། ཨོ་དེ་ནས་ཡིན་དུས་ལྕགས་འབྲུག་གི་ལོ་ལ་སྤྱན་སྔ་རིན་པོ་ཆེ་གི་བྱིན་རླབས་ཅིག་ཕེབས། ཨོ་ཅིག་གཟིགས། དེ་ནས་བར་ད་དྭགས་ལྷ་སྒམ་པོ་ལ་ཕར་གདན་འདྲེན་ཞུས་སོང་རེད། ཟླ་བ་7པའི་ནང་ལོགས་ལ་གདན་འདྲེན་ཞུས། ཚེས་15ལ་གཙུག་ལག་ཁང་ཆེན་མོའི་ནང་ལོགས་ལ་སྐུ་འདྲ་རིན་པོ་ཆེ་སྐུ་མདུན་ཞལ་ལག་ཞུ་དུས་བླ་མའི་སྤྲུལ་སྐུ་བྱོན་པ་ལས་ཁོ་བོས་བཏབ་པའི་རི་མོ་འདི་ལུང་བསྟན་བཞིན་དུ་རྒྱས་པར་སྤེལ་སོང་བ་རེད། དེ་འདྲས་ཁོང་རང་རང་གིས་དེ་འདྲས་གསན་པ་རེད་ཟེར་འདུག་དེ་ནས་ད་སྤྱན་སྔ་རིན་པོ་ཆེ་སྐུ་མདུན་ནས་ད་དགེ་བསྙེན་གྱི་སྡོམ་པ་ནས་གནང་། དེ་ནས་དཔལ་བཟང་པོ་རྡོ་རྗེ་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་སྡེ་ཟེར་ད་ལྟ་མཚན་གསོལ་རེད། ད་མཚན་དེ་དེ་རེད་འདུག་འཇའ་ཚོན་གྱིས་བཏགས་བཞག་པ་རེད་འདུག་ཁུངས་འདྲ་བོ་བྱས་པ་ཡིན་ན། དེ་ནས་ཚེ་དབང་དེ་ཚོ་ཕུལ། དེ་ནས་ལམ་སེང་ཕར་བཀའ་བརྒྱུད་ཀྱི་ད་བསྟན་པའི་བདག་པོ་ཟེར་དགོས་རེད། དེ་འདྲའི་ཆོས་ཁྲི་ལ་ཡང་མངའ་གསོལ་གནང་། ཨོ་དེ་འདྲ་བྱས། འདི་སྐབས་སུ་འབྲེལ་ཡོད་བཀའ་བརྒྱུད་ཁག་ནས་བླ་ཁག་ནས་དེ་ནས་མཆོད་འབུལ་ཞུ་ཡ་དང་ད་དེ་ཚོ་གི་མཛད་པ་དེ་ཇི་ལྟ་བ་རེད་བ། དེ་འདྲ་གནང་ཡོད་ས་རེད། དེ་ནས་རྗེ་གོང་མའི་གི་དངོས་སློབ་ད་རིག་གནས་ཀུན་ལ་མཁྱེན་པ་ཡིན་པ་དེ་ནས་དགེ་སློང་བཀྲ་ཤིས་ཟླ་བ་ཟེར་ཡ་དེ་ད་སློབ་དཔོན་དུ་བསྐོས་ནས་དེ་ནས་ཁོང་གི་ཡི་གེ་འབྲི་ཀློག་ནས་བྱས། ཨོ་རིམ་པས་རིམ་པས་ཀྱི་ཡར་བསླབས། ཨོ་ད་དེ་སློབ་དཔོན་དེ་ལ་དཔེ་ཁོང་གིས་བཀའ་དྲིན་ཆེན་པོ་གནང་ནས། ད་སངས་མ་རྒྱས་བར་དུ་ད་ནི་ང་གཉིས་འདུ་འབྲལ་མེད་འདྲ་བོ་དེ་འདྲ་གི་ཞལ་བཞེས་གནང་བ་རེད་ཟེར་ཡོང་འདུག་དེ་ནས་རྗེ་གོང་མ་གི་ཞལ་སློབ་དཀའ་ཆེན་ཨོ་བཀྲ་ཤིས་བློ་གསལ་ཟེར་ཡ་ཅིག་ལ་བརྟེན་ནས་དེ་ནས་མདོ་སྔགས་གཞུང་དེ་ཚོ་ལ་ཡང་ག་ལེ་ག་ལེ་གི་གསན་པ་འདྲ་བོ་བྱས་དབུ་ཚུགས། ད་དེའི་སྐབས་སུ་རིག་འཛིན་འཇའ་ཚོན་སྙིང་པོ་དེ་ཆེད་མངགས་དྭགས་ལྷ་སྒམ་པོ་ཕེབས་ཡོང་ནས་དེ་ནས་ཁོང་གིས་ཨོ་ད་དེ་དེ་རེད། བཟང་པོ་རྡོ་རྗེ་འདི་ད་གསང་སྔགས་བླ་སྒྲུབ་ནང་ལོགས་ལ་ཁོ་བོ་དང་རྒྱུད་གཅིག་པ་བཟང་པོའམ་རྡོ་རྗེའི་མིང་འཆང་ཞིང་བསྟན་པ་ལ་ལྷག་པར་བྱ་བ་ཞེས་པའི་གཞི་དུས་ཅན་ཟེར་ཡ་ལུང་བསྟན་དེ་རེད། དེ་མ་ཚད་པའི་གི་དེ་ནས་འཇའ་ཚོན་ཁོ་རང་གིས་ཀོང་པོ་བོད་ལྗོངས་ལྷ་ཁང་ནས་པར་གཏོང་ཡོང་པའི་གི་དེ་ཐུགས་རྗེ་ཆེན་པོ་ངན་སོང་རང་གྲོལ་གྱི་ལུང་བསྟན་དངུལ་དཀར་མེ་ལོང་ནང་ལོགས་ལ་དེ་ནས་སྣ་ཚོགས་རིགས་ཀྱི་བུ་མཆོག་ཨ་ཡི་མིང་ཟེར་སྙིང་གི་ཐིག་ལེ་སངས་རྒྱས་མི་གཟུགས་ཅན་ཟེར་ད་དེ་ལུང་བསྟན་བཞག་པ་རེད། ད་ག་རང་ཡིན་སོང་། ཨོ་དེ་འདྲས་ཀྱི་ངོས་འཛིན་ཞུ། ད་དེ་སློབ་དཔོན་རིན་པོ་ཆེ་གི་ལུང་བསྟན་རེད་གསུངས་ནས་དེ་ནས་གཙུག་ཕུད་བཞེས་ནས་མཚན་ལ་དེ་ནས་ལུང་བསྟན་ནང་ལ་ཨ་ཡོད་རེད་པ། དེ་འདུག་ཨ་བ་བསྡུས་ཏེ། འགྱུར་མེད་རྡོ་རྗེ་རྒྱལ་མཚན་དེ་གསོལ་ནས་དེ་ནས་ཡང་ཁོང་རང་ལ་ཡོད་པའི་བཀའ་གཏེར་གྱི་མན་ངག་དང་གཏེར་རྫས་དེ་ཚོ་གང་དགོས་དགོས་འདྲ་བོ་དེ་ནས་འབུལ་གནང་རེད། མེ་ཕག་གི་ལོ་ལ་དེ་ནས་གཙུག་ལག་ཁང་ཆེན་མོའི་ནང་ལོགས་ལ་དེ་ནས་མཁན་པོ་ཐམས་ཅད་མཁྱེན་པ་སྤྱན་སྔ་རིན་པོ་ཆེའི་དྲུང་ལ་ཚེ་སྔ་མ་གི་ད་དགེ་ཚུལ་གྱི་སྡོམ་པ་ཟེར་དེ་བཞེས། དེ་ནས་ད་སྤྱན་སྔ་རིན་པོ་ཆེ་གི་སྐུ་མདུན་ནས་རྡོ་རྗེ་ཕྲེང་བའི་གི་སྒྲུབ་ཐབས་ལ་སོགས་པ་ད་རྗེ་གོང་མ་ནོར་བུ་རྒྱན་པའི་གསན་ཡིག་ནང་བཞིན་གྱི་རིམ་པས་རིམ་པས་གསན་བཞེས་གནང་། དེ་ནས་ས་བྱི་ལོ་ལ་དེ་ནས་རྗེ་གོང་མ་གི་ཞལ་སློབ་ད་ཞལ་སྔ་སྤྲུལ་སྐུ། ཨོ། བཀྲ་ཤིས་འཕྲིན་ལས་པ་དེ་ཚོ་ཡང་བྱང་ནས་འཁོར་ཡོང་ནས་ད་དེའི་སྐབས་སུ་ད་ནི་ཤར་ཕྱོགས་ཀྱི་ལུང་པ་ལ་ཡོད་པའི་གི་ད་དངོས་པོ་ང་ཚོ་དབུས་ལ་མེད་པའི་གི་དངོས་པོ་ད་དེ་འདྲའི་འབུལ་ཡ་ད་དཔེ་མི་སྲིད་དགའ་བོ་བྱེད་ར་བ་ད་དེ་འདྲའི་ཕུལ། ཨོ་དེ་ཕུལ་ཚར་དུས་དེ་ནས་ཁོང་གིས་ད་འདི་དེ་ཡིན་གསུངས། སྤྱན་སྔ་རིན་པོ་ཆེ་ཁོང་རྣམ་གཉིས་ལ་ད་གསང་ཆེན་ངེས་དོན་གྱི་གདམས་པ་ཆོས་ཐམས་ཅད་ཀྱི་ཡང་སྙིང་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པ་དཔལ་དྭགས་པོ་བཀའ་བརྒྱུད་ཀྱི་ད་ཟབ་ཁྲིད་མན་ངག་ཐམས་ཅད་ཞུ་བའི་མཎྜལ་ཡིན། ཨོ་དེ་འདི་ད་དཔེ་རེ་འབྲས་དོན་ལྡན་གནང་དགོས་རེད་ཟེར་གསོལ་བ་བཏབ་པ་རེད། དེ་ཡིན་དུས་དེ་ནས་སྤྱན་སྔ་རིན་པོ་ཆེ་གི་སྐུ་མདུན་ནས་དེ་ནས་ཁོང་གཉིས་ཀ་ལ་དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ཟབ་ཆོས་ཨོ་ད་དེ་ཚོ་གནང་ཡག་གི་ཨོ་དེ་འདྲའི་བྱིན་རླབས་གནང་ཡག་ད་དེ་ཚོ་དཔེ་དེ་ཞལ་བཞེས་འདྲ་བོ་གནང་། དེ་ནས་དེ་ཚོ་རིམ་པས་རིམ་པས་རིམ་པས་ཀྱི་མང་གནང་ཡོང་རེད། དེ་གནང་ཡོང་དུས་དེ་ནས་གདམས་པ་དེ་ཚོ་གནང་ཡོང་དུས་དེ་ནས་ཁོང་གིས་ཡང་དེ་ནས་དཔེ་ཐུགས་སུ་ཆུད་ནས་ཨོ་ད་ཁོང་འདྲ་བོ་དེ་ཚོ་ཐུགས་སུ་ཆུད་སོང་རེད། དེ་ནས་སྤྱན་སྔ་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ་ཡིན་ན་དེ་དགོངས་རྫོགས་དེ་ཚོ་ཆ་ཚང་གྲུབ་ནས། ད་དེ་ཚོ་ཆ་ཚང་དེ་ཚོ་གྲུབ། དེ་ནས་དགུང་ལོ་16པ་ལ་ལྷ་ས་ལ་ཕེབས་ནས། དེ་རྒྱལ་དབང་ལྔ་པ་ཆེན་མོ་དང་མཇལ། དེ་ནས་ཚེ་དབང་དང་དགེ་ཚུལ་གྱི་སྡོམ་པ་ཞུས། དེའི་སྐབས་སུ་མཚན་ལ་བློ་བཟང་འཕྲིན་ལས་རྣམ་རྒྱལ་ངེས་དོན་གྲོལ་བའི་ཤིང་རྟ་མཆོག་གི་སྡེ། ཨོ་དེ་གསོལ་བཞག་པ་རེད། ད་འདིའི་ཁྲི་གདུང་གི་ལོ་རྒྱུས་ནང་ལོགས་ལ་ དགེ་སློང་གི་དངོས་པོ་བཞི་ཟེར་དེ་འདྲ་གསུངས་འདུག་བ། ད་དེ་དུས་ཚོད་ནོར་སོང་རེད། ད་འདི་དུས་དགེ་སློང་གི་སྡོམ་པ་བཞེས་པའི་དུས་ཚོད་སླེབས་ཡོད་མ་རེད་བ། ད་དེའི་སྐབས་སུ་དེ་རྙོག་དྲ་འདྲ་བོ་ཏོག་ཙམ་ཡོང་གི་ཡོད་ས་རེད། དེ་ལྔ་པ་ཆེན་མོའི་གསུང་ནང་བལྟས་ཡོད་ན་དེ་ནི་ཁོང་དཔོན་སློབ་དེ་ཚོ་དང་ཤངས་པ་བསོད་རྒྱལ་དེ་འདྲ་བྱས་ནས་ཀརྨ་སྒར་སྲིད་དང་དེ་འདྲའི་འབྲེལ་བ་བྱས་བསྡད་པ་དེ་འདྲའི་གནས་ཚུལ་ཐོན་པ་རེད། དེའི་སྐབས་སུ་ཡིན་ན་དགའ་ལྡན་ཕོ་བྲང་གི་སྡེ་པའི་ཐུགས་ལ་ཕོག་ནས་དེ་ནས་སྣེ་ལེན་དང་དེ་འདྲའི་མཐོང་ཆེན་པོ་བྱེད་ཡག་གི་ཆ་གི་མི་འདུག་སྟེ། དེ་ནས་ལྔ་པ་ཆེན་མོ་གི་ཡང་མ་རྒྱུ་མཚན་མང་པོ་བཤད་ནས་དེ་ནས་སྔ་མ་ནང་བཞིན་གྱི་ཐོབ་བྱ་འདྲ་བོ་དེ་ཚོ་ཡོད་དེ་འབྲུག་པ་སྤྲུལ་སྐུ་དེ་ཁྱད་མེད་ཀྱི་དེ་འདྲའི་སྣེ་ལེན་ཞུས་པ་ཡིན་ཟེར་དེ་འདྲ་ཟེར་འདུག་ད་དེ་སྐབས་དེ་དུས་ཀྱི་ཐོབ་ཐང་འདྲ་བོ་དེ་ག་འདྲས་རེད། བླ་ཆེན་དཔོན་ཆེན་ཟེར་ཡ་ཅིག་ཡོད། གོ་རིམ་ཅིག་ཡོད་རེད་བ། དེ་དུས་འཁོར་ལྷའི་གོས་བཟང་ནང་ལོགས་གསལ་དེ་རེད། ཟླ་བ་8་པའི་གི་ནང་ལོགས་ལ་དེ་ནས་མཚུར་ཕུ་རྒྱལ་ཚབ་སྤྲུལ་སྐུ་དེ་ཕེབས་སོང་། སྟག་ལུང་ཕྱག་མཛོད་བརྒྱུད་ནས་ཅིག་ཡ་ཁོང་ལངས་ཡག་གི་རེ་བ་འདྲ་བོ་ལྡང་བ་ཟེར་བ་དེ་འདྲས་ཀྱི་རེ་བ་འདྲ་བོ་ཅིག་བྱུང་གི་འདུག་དེ་ཤེས་དགོས་རེད། ད་ས་སྐྱ་གདན་ས་གོང་འོག་དེ་ནས་ཕག་གྲུ་གི་སྣེ་གདོང་རྩེ་འབྲི་གུང་དང་སྟག་ལུང་ལྔ་པོ་མ་གཏོགས་ལ་དེ་འདྲ་ཡ་ཁོང་ལངས་ཡག་གི་ལུགས་སྲོལ་འདྲ་ཡོད་མ་རེད། རེད་དེ་ཡིན་ནའང་དེ་སྒམ་པོ་དང་འབྲུག་པ་གཉིས་དང་འདྲ་བའི་གི་བཀུར་བཟོ་དེ་འདྲ་ཞུས་པ་ཡིན་གསུངས་འདུག་དེ་བླ་ཆེན་གྱི་གྲལ་རིམ་དེ་ཧ་གོ་ཐུབ་པ་རེད་བ། ད་དེའི་སྐབས་སུ་སྒར་སྲིད་དང་འབྲེལ་བ་ཡོད་པའི་དོགས་གཞི་དེ་འདྲ་བྱུང་ནས་དང་པོ་མཐོང་ཆུང་འདྲ་བ་ཞིག་སྣང་མེད་འདྲ་བོ་གཏོང་ཡག་གི་རེད། དེ་ནས་ཕར་ཚུར་འབྲེལ་བ་འདྲ་ཞུས་ན་དེ་ནས་སྣེ་ལེན་ཨོ་ཙི་ཞུས་ཡིན། དེ་ཡོང་གི་འདུག་ད་དེའི་སྐབས་སུ། དགའ་ལྡན་ཕོ་བྲང་དང་སྒར་སྲིད་གཉིས་དེ་བས་ད་མེ་ཆུ་ནང་བཞིན་འདྲ་བོ་ཆགས་ནས་ད་སྔོན་མ་བཀའ་བརྒྱུད་ཀྱི་ཀུན་སློང་ཟེར་ཡ་འདྲ་བོ་དེ་རྒྱལ་དབང་ཆོས་གྲགས་རྒྱ་མཚོ་སྐབས་ནས་བྱུང་བ་རེད་ཟེར་གི་རེད་བ། ད་དེ་ནས་རིམ་པས་རིམ་པས་རིམ་པས་ཀྱི་འདྲ་བོ་བྱས་ནས་ན་རྒྱུ་ཚ་རྒྱུ་འདྲ་བོ་མང་རུ་ཕྱིན་ནས་ད་འདིའི་སྐབས་སུ་དེ་ནས་གཙང་པ་སྡེ་སྲིད་དེ་ཉམས་དམས་འདྲ་བོ་ཕྱིན་དུས་དེ་དང་འབྲེལ་ནས་ཀརྨ་བཀའ་བརྒྱུད་ལ་ཡང་སྐུ་ལས་ཆེན་པོ་འདྲ་བོ་འཕྲད་ཡོང་པའི་སྐབས་རེད་བ། ད་དེ་ནས་ཁོང་ཟངས་གླིང་ཚུར་ཕེབས་ནས་དེ་ཟངས་གླིང་ལ་དེ་ནས་བསྙེན་སྒྲུབ་བྱས་བསྡད་པའི་སྐབས་སུ་དེ་ནས་རྟག་པར་གུ་རུ་རིན་པོ་ཆེ་སྤྲུལ་སྐུ་ཡིན་ཟེར་ཡ་འདྲ་བོ། ད་དེ་འདྲའི་ཞལ་གཟིགས་དང་དེ་ནས་བྲག་རི་གཡུ་ཆུང་ཉམས་ཐུབ་པ་དེ་འདྲ་མང་པོ་དེ་ལ་གཏེར་འདོན་རྒྱུ་ཟེར་ཡ་འདྲ་བོ་དང་འོ་འདོན་པའི་གི་དེ་འདྲའི་གི་སྣང་བ་མང་པོ་ཅིག་ཤར་ནས་འོ་དེ་འདྲ་ཡོང་བསྡད་དགོས་རེད་ཟེར་ནས་ཁོང་གིས་ད་ཙ་རིར་ཅིག་ཕེབས་ནས་བརྟག་དཔྱད་བྱས་ཏེ་ཕེབས། ཙ་རིར་ཕེབས་དགོས་མེད་འགྲོ། ཁོང་ཙ་རིར་ཕེབས་དུས་ཡང་སུན་སྣང་མང་པོ་བྱུང་། ད་དེ་ནས་ཆུ་སྦྲུལ་ལོ་ལ་ཡང་ཉང་པོ་ཀོང་པོ་དེ་ཚོ་བརྒྱུད་ནས་རྒྱལ་དབང་ལྔ་པ་ཆེན་པོ་གཅིག་མཇལ། དེ་ནས་ལྷོ་བྲག་གཏེར་གཞུང་གི་ཐུགས་སྒྲུབ་སྐོར་དེ་ཚོ་གསན། ད་དེ་འདྲའི་ནང་དེ་ནས་བྲག་དཀར་ལྷ་ཆུ་ནས་ཚེ་ཐར་སྐོར་ཅིག་ད་འདོན་རྒྱུའི་ལུང་བསྟན་ཡོད། ང་དེ་འདྲའི་ལུང་བསྟན་ཡོང་གི་འདུག་དེ་ནས་སྐུ་ཚེ་རྟེན་འབྲེལ་དེ་འདྲ་དེ་འདྲ་དེ་འདྲ་རེད་ཤག་ཟེར་ཞུས་ནས། དེ་ནས་ཁོང་རང་ཅག་ཚུར་བྲག་དཀར་ལྷ་ཆུ་ལ་ཕེབས། དེའི་སྐབས་སུ་དེ་རྟགས་ངོ་མཚར་ཆེན་པོ་དེ་འདྲ་བྱུང་། ཚེས་བཅུ་ཚེ་སྒྲུབ་རིལ་བུ་དང་། འོ་གཤིན་རྗེ་ཡང་ཟློག་ཏུ་བཅས་པའི་ཆོས་སྐོར་དེ་ཚོ་ད་གཏེར་ནས་གཏེར་དྲངས་པ་ཡིན་སོང་། དེ་ནས་ད་ཁོང་གཏེར་སྟོན་ཆགས་སོང་རེད། དེ་ནས་ད་བར་བྱང་ཁོང་ནས་བརྒྱུད་ནས་བང་རི་ཟེར་ཡོད་རེད་བ། ཀོང་པོ་ཞོ་ཁ་མདའ། འོ་དེ་འཇའ་ཚོན་སྙིང་པོ་སྐུ་མདུན་ལ་ཕེབས་ནས་དེ་ནས་འཇའ་ཚོན་ཁོང་རྣམ་པ་གི་བཀའ་སློབ་ནང་བཞིན་གྱི་དེ་ནས་གཏེར་རྫས་དང་དམ་རྫས་དེ་ཚོ་ད་འདི་འདྲ་འདི་འདྲ་འདུག་འོ་དེ་འདྲ་གནང་ནས་འོ་དེ་འདྲ་གི་བཀའ་སློབ་མང་པོ་ཅིག་ཞུས་ནས་དེ་ནས་དམ་རྫས་དེ་ཚོ་བགྱིས། ལམ་ལ་ཡོད་ཚད་ལ་མཇལ་འཕྲད་འདྲ་བོ་གནང་ནས་དེ་ནས་ད་ལ་སྒམ་པོ་ཚུར་ཕེབས་འདུག་ད་དེ་ལ་ཡང་ཅིག་ལྔ་པ་ཆེན་མོ་གིས་ད་དེ་འདྲ་ཕེབས་སོང་། གཏེར་གཞུང་ཐུགས་སྒྲུབ་ཀྱི་དྲག་པོ་རྩལ་གྱི་དབང་ལུང་དགོས་ཟེར་ཡོང་ཡང་ད་ཕེབས་གྲལ་སོང་དུས་ཆ་ཚང་ནས་འབུལ་ཐུབ་མ་སོང་། ཁོང་བྲག་དཀར་ལྷ་ཆུ་ནས་ཚེ་ཐར་གྱི་ཆོས་སྐོར་ཞིག་གཏོང་རྒྱུ་ཡོད་ཁུལ་བྱེད་ཀྱི་འདུག་ད་རྗེས་སུ་བྱས་ན་དེ་ཕལ་ཆེར་མགོ་སྐོར་འདྲ་བོ་ཡིན་ས་རེད་ཟེར་ན་དེ་འདྲས་ཅིག་གསུངས་བཞག་འདུག་དེ་ནས་ཁོང་ལུང་བསྟན་བྱུང་བ་ནང་བཞིན་ད་ལ་སྒམ་པོ་གི་དར་གྱི་རི་བོའི་བྲག་སྒོམ་ཆེན་དགོན་ནས་སེང་ལྡེང་གི་ཕུར་པ་ཁྲུ་ལང་བ་ཞིག་གཏེར་ནས་ད་དེ་དུས་ཅིག་བར་ཆད་ཀྱི་རྣམ་པ་དེ་འདྲས་བྱུང་། དེ་ཕུར་པ་དེ་བྱང་གསུམ་གྱི་ནང་ལོགས་ལ་གཏེར་གྱི་ཁ་བྱང་ཤོག་དྲིལ་དང་། རྒྱ་མདུད་ཀྱི་ནང་དུ་རྡོ་རྗེ་ཕུར་པའི་གི་མངོན་རྟོགས་བཅས་དེ་ཚོ་བྱུང་། ཕུར་པ་དེ་ཉིད་ད་སྦྱིན་སྲེག་ལ་ཕུལ་ཟེར་དེ་འདྲ་ཡོད་དུས་དེ་ནས་དཔོན་སློབ་ཁོང་རྣམ་པ་བཞི་ཙམ་ཅིག་གིས་དེ་ནས་སྦྱིན་སྲེག་འོ་མཛད་དེ་འཚུབ་ཆ་ཆེན་པོ་བྱུང་ཟེར། གཏེར་གྱི་ཁ་བྱང་དེ་ལ་བརྟེན་ནས་དྭགས་པོ་སྟོད་ཀྱི་དྭགས་ལུང་ཁྲ་མོ་བྲག་ནས་གསང་བདག་དྲང་སྲོང་གི་ཤོག་དྲིལ། གཏེར་རྫས་གནམ་ལྕགས་རྡོ་རྗེ། འོ་དོལ་པོའི་བྲག་ལུང་མཁའ་འགྲོ་ཡེ་ཤེས་རྡོ་རྗེ་གི་སྒྲུབ་ཕུག་ནོར་བུ་འཛིན་པ་དང་ཀླུ་མཁར་གྱི་མཚོ་འོག་མ་མཐའ་ཚབ་ནས་གཏེར་རྫས་ཀྱི་ཕུར་པ། དེ་ནས་ཁྱུང་གི་སྙིང་ཁྲག་ཁྱུང་ར་དེ་ཚོ་དུ་བ་དེ་ཚོ་གཏེར་གཞི་ཡིན་རེད། དེ་ནས་གཏེར་ལུང་གི་ནང་དུ་དེ་རྒྱལ་བ་ལྔ་པ་དེ་གུ་རུ་རིན་པོ་ཆེ་གི་ཟབ་གཏེར་གྱི་ཆོས་བདག་ཏུ་གྱུར་པ། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་རྣམ་འཕྲུལ་ཡིན་པ། ཕྱག་རྡོར་གྱི་ཆོས་སྐོར་གྱི་རྩ་བའི་ཆོས་བདག་ཡིན་ཚུལ་དེ་འདྲ་གསལ་དུས། དེ་ནས་རྒྱལ་བ་ལྔ་པ་ཡང་དེ་འདྲའི་ཁོང་གི་མཚན་ལྡན་ནང་ལོགས་ཡང་ཆ་ལུགས་འདྲ་མི་འདྲ་དེ་འདྲ་གཟིགས་ནས་བཀའ་གཅིག་གནང་བ་མང་པོ་བྱུང་བ་རེད། དེ་ནས་ཤིང་ལུག་ལོ་ལ་དེ་ནས་ཕྱག་རྡོར་གྱི་ཕྱི་སྒྲུབ། དེ་ནས་གནམ་ལྕགས་རྡོ་རྗེ་གསུམ་གྱི་ནང་ནས་ལེགས་པ་རྩེ་ལྔ་པ་ཅིག་ཐུགས་རྩོམ་དང་བཅས་པའི་ཕྱག་བྲིས་དེ་ཚོ་རྒྱལ་བ་ལྔ་པ་ལ་འབུལ་མི། འོ་ད་དེ་འདྲས་བཏང་གནང་བ་རེད། འབུལ་མི་སྒམ་པོ་ནོར་བུ་དེ་ཚོ་བཏང་བཞག་དུས་དེ་འབྱོར་ལན་རྟེན་རྫས་འོ་ད་དེ་འདྲས་དེ་བྱས་སྙན་ངག་ལམ་ནས་དྲངས་བཞག་པ་དེ་འདྲས་གནང་། འོ་དེ་ནས་ད་དྲུག་པའི་ཚེས་ཤར་ལ་དེ་ནས་ལྷ་ས་ལ་ཕེབས། རྒྱལ་བ་ལྔ་པ་ཆེན་མོ་མཇལ། དེའི་སྐབས་སུ་བསྙེན་རྫོགས། དེ་ནས་ཚེས་10་ལ་པོ་ཏ་ལ་ནས་དེ་ནས་ལྔ་པ་ཆེན་མོ་མཁན་པོ་གནང་ནས། དེ་ནས་མཁན་སློབ་གྲྭ་ཚང་གི་དབུས་སུ་བསྙེན་པར་རྫོགས་པ་རེད། དེ་ནས་ད་ཟབ་གཏེར་སྐོར་དེ་ཚོ་ཡང་ཉན་དུས་སུ་ཆོས་བདག་དེ་འདྲས་རེད། འོ་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་དེ་འདྲས་རེད་ཡ་གནས་ལུགས་ཞུ་དུས་དེ་རྒྱལ་བ་ལྔ་པ་གི་གསུང་ཡང་ཐུགས་ལ་དཔེ་དོགས་པ་འདྲ་བོ་ཆེན་པོ་བྱས་ནས་ཐུགས་མཉེས་པོ་འདྲ་བོ་ཅིག་བྱུང་མི་འདུག་དང་ལེན་ཞེ་དྲག་གནང་མི་འདུག་དེ་དུས་འཁོར་ལྷའི་གོས་བཟང་ནང་ལ་ཡོད་རེད། ད་ཁྲ་མོ་བྲག་ནས་གཏེར་ནས་ཐོན་པ་ཡིན་ཟེར་བའི་ཕྱག་རྡོར་གྱི་སྒྲུབ་ཐབས་བོད་ཡིག་ཡིག་མགོ་གི་འོ་དེ་འདྲ་ཅིག་འདུག་དཔེ་བྱས་གཏེར་སྣོད་བྱས་འོ་ལྕགས་ཀྱི་གའུ་ཚགས་རྒྱབ་འདྲའི་གསར་པ་ཅིག་གི་ནང་བླུགས་བཞག་འདུག་དེ་ནས་ཆོས་དམངས་མ་དེ་ཚོ་ལུང་བསྟན་དང་བཅས་པ་དེ་ཚོ་གཞན་གྱི་ཡལ་ག་ལ་འཇགས་ནས་དེ་ཁོང་བོད་ཡིག་ལ་མ་ཕབ་པ་ཡིན་ཟེར་འདྲ་རབ་རེ་བ་འདྲ་བོ་ཅིག་བྱས་ནས་བསྟན་ཡ་མི་འདུག་ད་ཟངས་དེ་ཤོག་སེར་ཅིག་གིས་བསྣམས་ནས་དེ་དེ་མགོ་ནས་དུམ་ཙམ་ཅིག་མ་ཚང་བསྣམས་ནས་ད་འདི་གཅིག་པོ་ལུས་བསྡད་འདུག་ཟེར་ཁོ་རང་གིས་གཏོང་ཁུལ་བྱེད་ཀྱི་འདུག་དེ་ནས་ཟུར་ཆེན་ཆོས་དབྱིངས་རང་གྲོལ་ལ་ཅིག་བསྟན་དུས། དེ་ཁོང་གིས་མར་ཅིག་གཟིགས་སོང་འདུག་ད་འདི་ཤོག་སེར་དེ་སྔགས་འཆང་ཆོས་གྲུབ་རྒྱལ་པོ་ཐོག་ལ་ཡར་ཀླུང་ཞི་དྲག་ཏུ་སྤེལ་ཚུལ་འདུག་ཕལ་ཆེར་ཨོ་རྒྱན་གླིང་པའི་ཤོག་སེར་ཡིན་ས་རེད། འོ་དེ་རེད། ད་དེ་ཁྱུང་གི་ཁྲག་འཐུང་ཚུལ་གྱི་མཚུངས་པའི་དེ་ནས་གཞན་བསླུ་ཡག་གི་ཐབས་ཤེས་འདྲ་བོ་དེ་འདྲ་མང་པོ་གནང་བསྡད་འདུག་ད་ཁོ་ན་དཔོན་སློབ་དེ་བཀའ་བརྒྱུད་པའི་བླ་ཆེན་འབྱོར་ལྡན་དེ་འདྲ་ཡིན་དུས་དེ་འདྲ་གཡོ་སྒྱུ་བྱེད་དགོས་ཡ་རྒྱུ་མཚན་ཟེར་གི་ཡོད་མ་རེད། དེ་འདྲ་ཅིག་དང་དེ་ནས་ཡང་དུ་ཀུ་ལའི་གོས་བཟང་ནང་ལ་གཉལ་སེ་དགོན་པ་གཏེར་ཁ་འོག་མ་ཚོས་ཆོས་དབང་གི་གདུང་རྒྱུད་འཛིན་མཁན་ཅིག་འདུག་དེས་ཡར་སྟོད་ཀྱི་མཆོད་རྟེན་ནང་ལ་ཚ་ཚ་ཅིག་རྙེད་པ་དེ་གཏེར་ཨེ་རེད་མ་རེད་འདྲ་བོ་དེ་འདྲ་ཡང་དྲན་ཚིག་རྫུན་འདྲ་བོ་བཤད་ཀྱི་འདུག་དེ་ནས་ད་དེ་ར་ཐང་གཡོག་གི་འདུག་ར་ཐང་དེ་དྭགས་ལྷ་སྒམ་པོ་དང་དེ་ནས་སེ་བ་སྒང་ཁམས་ཀྱི་སྤོ་བོ་གསུམ་མེད་ན། ཡོད་ཀྱི་མ་རེད་བསམ་བྱུང་ངས། ད་མང་པོ་ཅིག་གིས་གཡོག་ནས་ད་དྲང་པོ་མ་བཤད་ན་མགོ་གཡོག་ས་རེད་སོང་ནས་དེ་ནས་ཡང་ཁོང་གིས་དེ་དང་ལེན་འདྲ་བོ་གནང་མི་འདུག་ད་ཡིན་ན་མགོ་སྦྲ་ཆོས་འབྱུང་གི་ནང་ལོགས་ལ་ད་ཟབ་གཏེར་ཤོག་སེར་གཟིགས་སྣང་ཚོགས་འདུ་ཐམས་ཅད་ཕབ་གྲོལ་བའི་སྐབས་སུ་སྔོན་གྱི་སྨོན་ལམ་ལོག་པ་གིས་ད་དེ་འདྲ་གི་སྒྲོ་སྐུར་བྱུང་བ་ལ་བརྟེན་ནས་དེ་ནས་ལམ་ལྷོང་འདྲ་བོ་བྱུང་ཡོད་མ་རེད། འོ་དེ་འདྲ་གསུངས་བཞག་འདུག་དེ་ཡིན་དུས་དེ་ནས་ཅིག་སྐུར་འདེབས་འདྲ་བོ་དང་ལབ་གླེང་འདྲ་བོ་དང་དེ་འདྲ་མང་པོ་ཅིག་བྱུང་ཡོད་ས་རེད། དེ་ཡིན་དུས་དེ་ནས་གཏེར་ཆོས་ཀྱི་འགྲོ་སྟངས་འདྲ་བོ་ཆེན་པོ། འོ་དེ་འདྲ་ཅིག་བྱུང་ཡོད། ད་འདི་སྐབས་སུ་རྩེ་ལེ་སྣ་ཚོགས་རང་གྲོལ་དེ་ཀོང་པོ་ཐང་འབྲོག་ལ་བཞུགས་དེར་ད་དེ་ནང་ལ་དཔེ་དེ་ནས་ཞག་10་སྐོར་བཞུགས་ནས་ཆོས་འབྲེལ་དེ་འདྲ་མང་པོ་གསན། ད་རྗེ་བཟང་པོ་རྡོ་རྗེ་ཁོང་རང་ཡིན་ན་བཀའ་བརྒྱུད་གོང་མ་ནང་བཞིན་གྱི་ཅིག་སྒྲུབ་པ་ཉམས་ལེན་བྱེད་ཡག་གི་དེ་འདྲ་གི་དགོངས་གཞི་ཆེན་པོ་ཡོད་རེད་དེ། ད་དགོན་གནས་དང་ཆོས་གཞིས་དང་དེ་ཚོ་གི་འཛིན་སྐྱོང་དེ་ཚོ་མ་བྱེད་ཀ་མེད་ཆགས་ནས་དེ་སྐབས་སུ་གདན་ས་ལ་དེ་ནས་བཤད་སྒྲུབ་ཀྱི་དེ་ཚོ་ལ་སྒྲིག་ལམ་ཡག་པོ་ཞིག་བཟོས། ཟངས་ལུང་བྱ་བྱེད་ཀྱི་གཙུག་ལག་ཁང་རེད། སྒོམ་སྡེ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཚོ་ཞིག་གསོ་དཔེ་གསར་བཞེངས་ལྟ་བུ་དང་དེ་འདྲ་ཡང་སྤུས་ཚད་ལྡན་པ། ད་དེ་ནས་ཟང་ཟིང་དང་ཅིག་མིང་གྲགས་ཀྱི་ཆེད་དུ་ཁྲོམ་དབང་དང་ཁྲོམ་ཆོས་གནང་བའི་རིགས་ནང་བཞིན་བྱས་ནས་ད་འབུལ་བའི་ཆེད་དུ་ཅི་དྲན་གང་དྲན་འདྲ་བོ་ཅིག་མ་གནང་པ་དེ་འདྲ་གནང་ཡོད་ས་རེད། དེ་ཆོས་དེ་ཚོ་གང་ལ་གང་འཚམ་འདྲ་བོ་གནང་། དེ་ནས་དྭགས་པོ་འཁྲུངས་རབས། དེ་ནས་འབུར་སྐུ་སྟོན་པའི་སྐྱེས་རབས། གྲྭ་ཐང་དེ་ཚོ་ཚང་མ་བཞེངས། དེ་འདྲའི་ཅིག་གི་ཐོག་ནས་འགྲོ་དོན་བསྐྱངས་བསྡད་པའི་སྐབས་ལ་དེ་ནས་ལྷ་ལྡན་གྲོང་སྨད་ལ་དེ་ནས་སྡེ་སྲིད་འོག་གི་དེ་ནས་ཡབ་ཞབས་སུ་བསྔོ་རྟེན་དེ་ཚོ་ཡང་འབྱོར་ནས་བང་མི་དེ་འདྲ་གཏོང་ཞེས་པའི་བརྩི་མཐོང་འདྲ་བོ་ཆེན་པོ་གནང་། དེ་སྐབས་ལ་དེ་ནས་དགེ་བཤེས་འཕྲིན་ལས་འོད་ཟེར་གྱིས་ད་དྭགས་ལྷ་སྒམ་པོ་གི་ཁྲི་སྟོན་ལོ་རྒྱུས་དེ་ཚོ་གྲུབ་སོང་དུས་དེ་ནས་ཁོང་གིས་པར་སྐྲུན་པར་དུ་བཀོད། དེ་ནས་ཟངས་ལུང་ཆོས་ཀྱི་ཕོ་བྲང་ལ་དེ་ནས་ལོ་གསུམ་ཕྱོགས་གསུམ་གྱི་ད་སྒྲུབ་པ་དེ་ཚོ་གནང་ནས་བཀའ་བརྒྱུད་གོང་མ་གི་ཉམས་བཞེས་དེ་ཚོ་ཅིག་བྱས་སོང་དུས་དེ་ནས་གནས་ལུགས་ཀྱི་རྟོགས་པ་དེ་ཚོ་འོ་ཇི་ལྟ་བ་དེ་འདྲ་སྐྱེས་སོང་རེད། དེ་ནས་ལྷོ་བྲག་གི་ཕྱོགས་ལ་ཕེབས་ནས་ཤིང་འབྲུག་གི་ལོ་རེད་ཤག་ད་དེ་དུས་འབྲུག་ཁོང་བཀའ་བརྒྱུད་པའི་གི་ད་མེས་པོ་ལོ་ཙཱ་བའི་གི་ཐོག་མ་འདྲ་བོ་ཅིག་བཞུགས་གནས་རེད། ཁོང་རྣམ་པ་བཞུགས་གནས་རང་ཆགས་རེད་མ་གཏོགས་གདན་ས་གི་དེ་དམིགས་བསལ་ཡོད་མ་རེད། ཁོ་ཚོགས་པ་ཕྱིས་སུ་མ་བསྐྱངས་རེད་བ། ཕྱིས་སུ་ཡིན་ན་དེ་བཀའ་བརྒྱུད་རིན་པོ་ཆེ་ངོས་ནས་དཔེ་རྩ་ཆེན་གྱི་གནས་ཡིན་དུས་དེ་ནས་གྲོ་བོ་ལུང་གི་དགོན་པ་ཟེར་དེ་འདྲའི་མཚན་གསོལ་འདུག་གྲོ་བོ་ལུང་གི་དགོན་པ་སོགས་དེ་ག་ནང་གི་དེ་ནས་རྟེན་དེ་ཚོ་བྱས་ནས་རིམ་པས་ཀྱི་བྱིན་རླབས་ཀྱི་གདན་ས་རེད་བ། ད་དེ་རེད། དེ་ནས་རྗེ་བཙུན་སྐུ་རྐྱང་གིས་བཞེངས་བཞག་པའི་སྲས་མཁར་དགུ་ཐོག་དེ་ཚོ་མཇལ། དེ་མིན་གྱི་ད་ལྷོ་ཕྱོགས་ཀྱི་གནས་དེ་ཚོ་ཚང་མ་མཇལ། དེའི་སྐབས་དེ་ནང་ལ་དེ་ནས་རྫོགས་ཆེན་པདྨ་རིག་འཛིན་ཁོང་རྣམ་པ་ཡང་མཇལ་འཕྲད་གནང་། དེའི་སྐབས་སུ་དེ་ནས་ཁམས་པ་ཉི་མ་གྲགས་པ་ཁོང་རྣམ་པ་མཉམ་དུ་འདུག་འོ་ད་དེ་འདྲས་ཡང་ཕར་ཚུར་ཅིག་ཕར་ཚུར་ཆོས་འབྲེལ་འདྲ་བོ་ཞུ་ཡ་དང་དེ་འདྲས་རེད་ཤག་དེ་ནས་ལྷ་ས་ལ་ཕེབས་ཡོང་དུས་ད་སྐབས་དེ་འབྲུམ་བུ་གི་ན་ཚ་དེ་ག་ས་ག་ལ་ཁྱབ་ནས་དེ་ནས་ཕར་ཚུར་མཇལ་ཁ་འདྲ་བོ་དེ་འདྲས་ཞེ་དྲག་ཞེ་དྲག་གནང་ས་མེད་པའི་སྐབས་ཅིག་རེད་དོ། ཡིན་ན་ལྔ་པ་ཆེན་པོ་མཇལ་འདུག་ད་དེ་ནས་གསུངས་བཞག་རེད། ད་དུ་ཀཱུ་ལའི་གོས་བཟང་ནང་ལ་འོ་དེ་སྤྲུལ་པའི་སྐུ་དཔེ་སྐུ་ཤ་རྒྱགས་པ་ཡིན་ཙང་དེ་ནས་ད་འབྲུམ་པ་ལ་དཔེ་ཐུགས་དོགས་འདྲ་བོ་བྱས་ནས་ལམ་སང་ཕེབས་སོང་རེད་གསུངས་དུས་དེ་གི་ཐོག་ནས་རྗེ་བཟང་པོ་རྡོ་རྗེ་དེ་དཔེ་སྐུ་ཤ་རྒྱགས་པ་འདྲ་ཞིག་ཞེ་པོ་ཅིག་ཡོད་པའི་དེ་རེད་ནོ། དེ་ནས་སྒམ་པོ་ལ་ཚུར་བྱུང་ནས་གཙང་ཆེན་པས་བཏབ་བཞག་པའི་གུར་སྟེང་ལྷ་ཁང་དེ་ཞིག་གསོ། ད་དེ་སྐབས་དེ་གུར་སྟེང་ལྷ་ཁང་ཡོད་ས་རེད། ད་དེང་སང་དཔེ་ཟངས་ལུང་གི་ཡ་དཔེ་རི་བརྩེགས་ཡ་གང་ཡོད་ལྷ་ཁང་ཞུས་ཞེ་དྲག་ཧ་གོ་ཡ་མི་འདུག་འོ་དེ་ཚོ་ཡང་ཉམས་གསོ་བྱེད་ཡ་དང་དེ་ནས་ལྔ་པ་ཆེན་མོ་གི་སྐུ་ཚེ་གི་ཚེ་སྒྲུབ་དང་། འོ་དེ་འདྲའི་འདྲ་བོ་གནང་ནས་ཕར་ཚུར་ཁོང་རྣམ་གཉིས་ཡང་ཅིག་ཐུགས་སྣང་ཞིམ་པོ་འདྲ་བོ་འབྲེལ་བ་འདྲ་མང་པོ་ཡོད་བསྡད་པ། འོ་དེ་འདྲ་རེད་ཤག་དེ་འདྲའི་གི་དཔེ་བཀའ་དྲིན་འདྲ་བོ་མང་པོ་བསྐྱངས། ཡང་ནས་ཡང་དུ་མཇལ་ཁ་ཕུལ། འོ་དེ་འདྲའི་འདྲ་བོ་གནང་བསྡད་རེད་ཤག་དེ་ནས་མེ་འབྲུག་ལོ་ལ་ལྷ་སར་ཅིག་ཕེབས་དུས་དེའི་སྐབས་སུ་འོ་སྨིན་གྲོལ་གླིང་ཆོས་རྗེ་གཏེར་བདག་གླིང་པ་དང་མཇལ་ནས་དེ་ནས་ཁོང་རྣམ་པ་ཕན་ཚུན་མཇལ་ཕྱག་དེ་ཚོ་ཕུལ། རྟེན་འབྲེལ་དུས་འགོ་འདྲེས་ཀྱི་ཐོག་ནས་ཕན་ཚུན་འབྲེལ་བ་འོ་བྱུང་ས། དེ་ནས་དགུང་ལོ་གྲངས་དེ་49་ལ་ད་ཕེབས་སོང་རེད་དོ། ཤིང་བྱི་ལོ་ལ་དཔེ་འཚུབ་ཉམས་མང་པོ་བྱུང་། ད་ང་བསྡད་རུང་མ་བསྡད་རུང་ང་རང་གི་ཚབ་ཀྱིས་བཟོ་དགོས་སོང་ནས་དེ་འདྲ་ཡང་གསར་དུ་བཞེངས་ནས་དེ་སྐུ་འདྲ་ཅིག་བཞེངས་ཏེ་དཔེ་སྐུ་འདྲ་དེ་ལ་གསུང་བྱོན་མ་ཟེར། འོ་ད་འདྲ་རེད་ཤག་དེ་ནས་དྭགས་ལྷ་སྒམ་པོ་སྒྲུབ་མཆོད་ཚང་མ་ལ་གྲྭ་པ་དཀྱུས་མ་ནང་བཞིན་དེ་འདྲ་ཕེབས་ཡོད་ས་རེད། ཁོང་ཆ་སྙོམས་འདྲ་བོ་ཞེ་དྲག་མེད་པ། འོ་དེ་འདྲ་རེད་ཤག་ད་ཡང་ལུང་བསྟན་ལ་བརྟེན་ནས་དེ་ནས་ལུང་དཀར་ལ་ཕེབས་ནས་དེ་ནས་དཔལ་ཁང་གི་ཐང་ནག་གསེར་བྲིས་ཅན་19་ཟེར་ཡ་འདྲ་བོ། གཟའ་བདུད་གཙོ་འཁོར་གྱི་ཐང་ཀ་དགུ། གཙོ་བོ་ཡི་དམ་གྱི་རིགས་ཐང་ཀ་20་དང་རྒྱུད་སྡེ་གི་ཐང་ཀ་10། ཆོས་སྲུང་སྐོར་གྱི་ཞལ་ཐང་ད་དེ་ནས་མང་པོ་ཅིག་བཞེངས་ནས་ལུང་དཀར་རང་ལ་དཀྱིལ་འཁོར་བརྒྱད། སྒམ་པོ་ལ་དཀྱིལ་འཁོར་16། དཀྱིལ་འཁོར་དེ་འདྲ་མང་པོ་ཅིག་བཞེངས། དགུང་ལོ་60་ལ་དེ་ནས་ཡང་ཟབ་དཀོན་མཆོག་སྤྱི་འདུས་ཀྱི་འོ་དེ་ཚོ་པར་དུ་བསྐྲུན། ཆོས་སྤྱོད་ཀྱི་པར་གསར་པ་དེ་ལ་ཞུ་དག་བཏང་ཤག་རེད། ད་དེ་ཆོས་སྤྱོད་ཀྱི་པར་ཤིང་ཐོག་མ་དེ་རེད་བ། འོ་དེ་དཔེ་མི་སྲིད་པ་རེད། ད་ཆོས་སྤྱོད་དེའི་ནང་ལོགས་ལ་བཀའ་བརྒྱུད་ཚང་མ་རང་ཆགས་བསྡད་པའི་བཟོ་འདྲ་ཅིག་ཡོད་རེད་བ། དེ་ནས་ཁྱུང་ཚང་ཕུག་དེ་འདྲ་ལ་དཔེ་དཔྱད་ཆ་འདྲ་བོ་གནང་དེ་འདྲ་མཛད་ཤག་རེད། ད་མེ་གླང་ལོ་ལ་གཏེར་བདག་གླིང་པ་ཙ་རི་ནས་བྱས་དེ་ནས་གདན་འདྲེན་ཞུས་པ་ནང་བཞིན་དྭགས་ལྷ་སྒམ་པོ་ལ་དཔེ་ད་ཕེབས་བསུ་གྲ་སྒྲིག་བྱས། དེ་ནས་ཆོས་འཁོར་དེ་ཚོ་མང་པོ་ཅིག་གསན། ཕར་ལ་དཀོན་མཆོག་སྤྱི་འདུས་ལ་སོགས་པ་དེ་འདྲས་ཕུལ། འོ་དཔེ་བླ་སློབ་ཏུ་གྱུར་སོང་བ་རེད། ད་དེའི་སྐབས་སུ་དེ་ནས་འདི་དྭགས་པོ་ཡིག་ཆ་ནང་གསལ་གྱི་མི་འདུག་སྟེ། གླིང་ལུང་བཞད་པ་རྡོ་རྗེའི་གསུང་ནང་ལོགས་བྱས་ན་དེ་དྭགས་པོ་གི་ནང་རྟེན་དེ་འདྲ་ཐ་མ་བརྒྱ་བཤམས་ནས་ད་ཁྱེད་རང་གང་དགོས་པའི་གནང་རོགས་ཞེས་སུ་ཞུས་ནས་དེ་ནས་ནང་རྟེན་རྩ་ཆེན་ཁག་ཅིག་སྨིན་གྲོལ་གླིང་ནས་ཕུལ་བ་རེད་ཟེར་བ་དེ་འདྲ་ཡོང་གི་འདུག་བ། ས་སྟག་ལོ་ལ་ལྷ་ས་ལ་ཕེབས་ནས་ འོ་ད་དེ་ཡ་མཆོད་ཡོན་ལ་ཡ་ལོ་འབུལ་འདྲ་བོ་བྱས་ཡོད་རེད་བ། འོ་ད་དེ་འདྲའི་ཕའི་རྩེ་ཞུ་དེ་ཚོ་ཚང་མ་ལ་འབུལ་བ་རྒྱག་དགོས་ཡ་དང་དེ་ནི་རིམ་པ་རིམ་པས་ཕུལ་དགོས་ཡོད་རེད་བ། དེ་ཚོ་ཆ་ཚང་ད་དེ་སྐབས་དེ་ནང་ལ་དེ་ནི་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད། ད་ལོ་འཇལ་ཟེར་ཡ་འདྲ་བོ་དང་རྟེན་འབུལ་ཟེར་ཡ་འདྲ་བོ་དང་ཅིག་ཞུས་ཚར་ནས་དེ་ནི་རྒྱུན་ལྡན་གྱི་དེ་འདྲ་ཞུ་དགོས་པ་དེ་འདྲ་མ་ཞུ་ན་ཡང་ཆག་སྒོ་བཏང་ཡོང་གི་དེ་འདྲ་འདུག་བ། འོ་དེ་རེད། ད་སྐལ་བ་བཟང་པོ་ཞབས་འདྲེན་དུ་དུས་ཚོད་ངན་པའི་འཕྲལ་དུ་གྱུར་ཟེར། དང་པོ་ཡག་ཡག་འདྲ་བོ་བྱས་ཅིག་འབུལ་བ་འདྲ་བོ་ཕུལ་ཅིག་བྱས་དུས་དེ་ནི་ལོ་རྟག་པར་དེ་འདྲ་བྱེད་དགོས་ཡག་ལུགས་སྲོལ་འདྲ་བོ་ཅིག་འོ་ད་དེ་འདྲའི་དེ་ལོ་རྟག་པར་འདྲ་བོ་དེ་ཞུ་ད་ཡོད་ས་རེད། ད་འདིའི་སྐབས་སུ་དེ་ནི་ཁོང་སྤྱན་མ་གཟིགས་པ་བྱུང་ནས་ཀླུ་མཁར་རང་ནས་བཞུགས་བསྡད་ཡོད་རེད། ད་དེ་ཡིན་དུས་གྲྭ་པ་འགའ་ཤས་ཁོ་བླ་མ་བཟང་པོ་ཁོ་ཀླུ་མཁར་ནས་འགྲོ་ཐུབ་ཀྱི་མ་རེད། ད་ཡར་དགོན་པ་ལ་ཁོ་མིག་ཞར་སོང་རེད་ཟེར་དེ་འདྲའི་སྐུར་འདེབས་འདྲ་བོ་བྱུང་། དེ་འདྲ་ཞིག་ཞེ་དྲག་བརྩི་ཡོད་ས་མ་རེད། ད་དེ་ནས་སྤྱན་ཡག་པོ་གསལ་སོང་དུས་ཡང་སྒམ་པོར་ཕེབས། ད་དེའི་སྐབས་སུ་གྲྭ་པ་དེ་ཚོ་ལ་སྐྱ་ཁྲིམས་དང་ཆོས་ཁྲིམས་གཉིས་ཀ་ཕར་བཤིག་ནས་ཉམས་རྒུད་དུ་བྱུང་ནས་དེ་ནས་ཁོང་ཐུགས་ཕམ་ཚད་མེད་བྱུང་ནས་ད་དེ་ཚོར་གྲྭ་མང་རེད་དབུ་ཞུགས་མཁན་གསུམ་དེ་ཚོ་ཚང་མ་འཛོམས་ནས་ད་དབང་ལུང་ཁྲིད་གསུམ་དེ་ཚོ་ཡག་པོ་ཞིག་གནང་། དེ་ནས་ཞལ་ཏ་ཞལ་བཀོད་འོ་ད་དེ་འདྲ་མང་པོ་ཞིག་གནང་། དེ་ནས་ཁོང་རེད་ད་དྲོད་ཆེ་ཆུང་རེད། ཤར་ཕྱོགས་ཕུག་པ་རེད། གཤིན་རྗེ་ཕུག་པ་རེད། དེ་ཀླུ་མཁར་གྲོ་བ་ལུང་དེ་ཚོ་མང་ཆེ་བ་དེ་སྐུ་མཚམས་ར་བཞུགས། འོ་ད་དེ་འདྲ་གི་ཐོག་ནས་བཞུགས་བསྡད་ཡ། འོ་དེ་འདྲ་ཅིག་རེད་ཤག་ད་ཕྱིས་སུ་དབུས་ལ་མར་ཐེངས་གཅིག་ཕེབས། ད་དེའི་སྐབས་སུ་དེ་ནས་རྣམ་སྲས་གླིང་ལ་ཕེབས་དུས་དེ་ནས་རྣམ་སྲས་གླིང་གི་མི་དབང་བཀྲ་ཤིས་རབ་བརྟན་དང་ལྷ་ལྕམ་ལ་བཀའ་བསྒོ་བྱིན་རླབས་མཛད། དེ་ལུང་བསྟན་དེ་འདྲའི་གནང་ནས་ད་སྐུ་ཕྱི་མའི་ཡབ་ཡུམ་གྱི་རྟེན་འབྲེལ་དེ་ཚོ་འགྲིག་རེད། འོ་དེ་འདྲའི་གི་ཐོག་ནས་རྟེན་འབྲེལ་འདྲ་བོ་འགྲིག་དེ་ནས་ཡར་ཀླུང་ཐང་ལ་རས་ཆུང་ཕུག་གི་སྤྲུལ་སྐུ་འཛམ་གླིང་རྡོ་རྗེ་མཇལ་འཕྲད་གནང་། དེ་ནས་ཨེ་ལ་ཕེབས། ཁོང་རའི་ཕ་ཡུལ་དེ་ཚོ་ལ་གཟིགས་སྐོར་གནང་འདུག་ག་དེའི་སྐབས་སུ་འཛམ་གླིང་རྡོ་རྗེ་ལ་དེ་ནས་ཁོང་ཐོག་མར་ངོས་འཛིན་གནང་ལུགས་གནང་སྟངས། དེ་ནས་ཅིག་ཁྲི་ལ་ཕེབས་ལུགས་ཕེབས་སྟངས་སྐུ་ཚེ་རྣམ་ཐར་ཆ་ཚང་གསུངས་པ་མཛད་འདུག་འོ་གསུངས་པ་མཛད་དེ་ཚོ་རྒྱུ་མཚན་འདྲ་བོ་ཆ་ཚང་འདྲ་བོ་ཅིག་གསུངས་ནས་ད་ཕྱིས་སུ་མཇལ་ཁ་འདྲ་བོ་གོ་སྐབས་འདྲ་བོ་དེ་མེད་པ་དེ་འདྲ་ཅིག་ད་མཁྱེན་རེད་བ། འོ་ད་དེ་འདྲ་ཅིག་རེད་ཀྱ། ད་དེ་ཁོང་གི་རྣམ་ཐར་རབ་རིབ་མ་གཏོགས་ཅིག་རྣམ་ཐར་མང་ཆེ་ཕྱོགས་སྒྲིག་འདྲ་བོ་དེ་འདྲ་བྱུང་ཡོད་ས་རེད་དེ་མཇལ་ཡ་མི་འདུག་བ། བལྟས་དུས་ཁ་གསལ་ཡོད་མ་རེད། ད་ཡིན་ན་ཁོང་དཔལ་ཡུལ་ལ་ཕེབས་འདྲ་བསམ་བསམ་ཅིག་འདུག་དེ་འགྲོ་འདུལ་གླིང་པའི་རང་རྣམ་གྱི་ནང་ལོགས་ནས་ཡོང་གི་འདུག་ཚིག་ལ་རི་ཁྲོད་པད་མ་དབུ་རྩེར་ཕྱིན། དེ་རུ་གོང་མ་བཟང་པོ་རྡོ་རྗེ་དང་། སྟག་ཤམ་ཆོས་གླིང་རྩ་གླིང་ངེས་དོན་དབང་ཟེར་འདྲ་བོ། ད་ཁོང་རྣམ་པའི་བཞུགས་ས་དེ་འདྲ་འདུག་གསུངས་འདུག་འདི་གི་མཚན་གཞན་དག་ཅིག་ལ་ཐུབ་བསྟན་རིན་ཆེན་དཔལ་བཟང་པོ་དཔལ་ཟེར་ཞུ་ཡོད་ས་རེད། དེ་བླ་མ་མཆོད་པའི་མཇུག་བྱང་ནང་ལོགས་ལ་དེ་ཡོང་གི་འདུག་བ། མཆོག་གི་སྤྲུལ་སྐུ་ཐུབ་བསྟན་རིན་ཆེན་བཟང་པོ་དཔལ་ཟེར་ཞིག་འོང་འདུག་དེ་ཁོང་གི་མཚན་རེད་འདུག་འོ་དེ་འདྲ་ཆགས་ཤག་ད་དེ་ནས་དགོངས་པ་རྫོགས་འགྲོ་བ་དེ་དགུང་ལོ་64། འོ་བྱས་དེ་བ་རབ་བྱུང་12པའི་གི་ལྕགས་འབྲུག་གི་ལོ་ལ་རེད་འདུག་དང་པོ་ཕར་འབྲོག་པའི་ས་ལ་ཕེབས། བྱང་ལ་ཕེབས་རེད་བ། ད་དེང་སང་ནག་ཆུ་ཁུལ་དེ་འདྲ་ལ་ཕེབས། དེ་འདྲ་མཛད་དུས་དེ་སྙུང་གཞི་བཞེས། དེ་ནས་ཚུར་དགོན་པ་ལ་ཕེབས། དེ་སྙུང་གཞི་ཇེ་སྡུག་ཇེ་སྡུག་ཇེ་སྡུག་སོང་ནས་དེ་ནས་ཟླ་བ་9པའི་གི་ཚེས་དེ་འདྲ་ལ་བ་ན་པོ་ཏ་ལ་ལ་རྒྱལ་དབང་དྲུག་པ་ལ་དེ་ནས་སྙུང་གཞི་དེ་འདྲ་འབྱོར་པ་འདུག་ཟེར་དེ་འདྲས་ཀྱི་འབྱོར་སོང་གསུངས་འདུག་བ། དེ་ནས་ཡུན་རིང་པོའི་ངང་སྙུང་ནས་དེ་ནས་བརྒྱད་ཀྱི་ཟླ་བ་གི་དཀར་ཕྱོགས་ཀྱི་ཚེས་8། འོ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་རེད། དེ་འདྲ་རེད་ཤག་ད་དེ་ཕྱིས་སུ་དེ་འདྲ་བླ་རྒན་ཀུན་འདུས་ཆེན་པོའི་སྐུ་མདུན་འགྲེལ་བཤད་པའི་ནང་ལོགས་ལ་དགུང་ལོ་89གི་སྟེང་ལ་ཟེར་ཡོང་གི་འདུག་བ། མར་སྒམ་པོ་ལ་ཕེབས་ནས་དེ་འདྲ་དེ་འདྲ་དེ་འདྲ་གནང་བ་རེད་ཟེར་དེ་ཞལ་ཏ་ཞལ་བཀོད་དེ་ཚོ་གནང་། འོ་དེ་འདྲ་བྱས་རེད་ཟེར་ཡོང་དེ་གསུངས་བཞག་འདུག་དེ་དགུང་གྲངས་དེ་ག་རང་རེད་ཤག་དེ་ལོ་ཁམས་དེ་ཚོ་ཕར་ཚུར་བསྡུར་རེད་བ། འོ་དེ་དེ་དུས་དེ་འདྲའི་ཅིག་བཟང་པོ་རྡོ་རྗེ་དགོངས་པ་རྫོགས་ནས་ཡང་དེ་འདྲའི་མཆོད་འབུལ་འབྱོར་སོང་ཟེར། དེ་ནས་རྒྱལ་དབང་དྲུག་པ་གི་རྣམ་ཐར་དེ་ཚོ་ནང་ལ་གསལ་ཡོང་གི་འདུག་བ། འོ་དེ་གཞིར་བཞག་བྱ་དགོས་རེད་བ། དེ་ཁ་ཐུག་ཁ་ཐུག་རེད། དེ་ནས་ཞལ་ཆེམས་འདྲ་བོ་དེ་ཚོ་ད་ཞལ་ཆེམས་གནང་བའི་སྐོར་ཅིག་གསུངས་བཞག་འདུག་དེ་ཕལ་ཆེར་རྗེ་བློ་གྲོས་རྒྱ་མཚོ་དང་དཔེ་འཁྲུལ་གྱི་བྱུང་སོང་མེད་འགྲོ་བསམ་བསམ་རེད། དེ་ནས་དགུང་ལོ་89ཟེར་འདི་ཡང་ཕར་འཁྲུལ་གྱི་འདྲ་བོ་བྱུང་སོང་རེད་འདུག་ད་དེའི་སྐབས་སུ་དགོངས་རྫོགས་ཀྱི་འབྲས་བུ་ལ་དེ་ནས་སྨིན་གླིང་གཏེར་བདག་གླིང་པ་གདན་དྲངས་ནས་ད་དཔེ་ཐུགས་འདྲིས་ཆེན་པོ་རེད་བ། འོ་དེ་ནས་གཙོ་བོ་འདྲ་བོ་དེ་ཐུགས་སྲས་ཆོས་ཉིད་ལོངས་གྲུབ་ཀྱིས་འགན་ཁུར་ནས་དགོངས་རྫོགས་མཆོད་འབུལ་གསེར་གདུང་གཟིམ་མལ་གསེར་སྐུ་ཆེ་ང་དེ་ཚོ་ཆ་ཚང་། འོ་ད་དེ་འདྲ་བྱུང་བཞག་འདུག་དེ་ནས་ད་དེ་ཁོང་དེ་ཐོས་བསམ་སྒོམ་གསུམ་གང་ཅིའི་ཐོག་ནས་མཁས་བཙུན་བཟང་པོ་རེད་དེ། འཆད་རྩོད་རྩོམ་གསུམ་རང་དབང་འབྱོར་སོང་དུ་ཡིག་ཆ་མང་པོ་ཅིག་ཡོད་སྲིད་པ་རེད་དེ། དེ་ཕྱིས་སུ་ཁོང་གི་གཏེར་ཆོས་ཕྱག་རྡོར་གྱི་ཆོས་སྐོར་ཅིག་དེ་འདྲས་ཅིག་ཡོད་རེད་ཟེར་གྱི་འདུག་དེ་ནས་ངས་རྗེས་མ་དེ་རྩད་ཞིབ་བཏང་དགོས་ཡ་གཅིག་རེད་བ། དེ་ནས་ཡང་གསང་དཀོན་མཆོག་སྤྱི་འདུས་ཀྱི་གཏེར་གཞུང་ཇི་ལྟ་བར་བཀོད་པ། དེ་ནས་བཀའ་བབས་ཐེག་ཆེན་སྐྱེས་བུ་བཟང་པོ་རྡོ་རྗེས་བཀོད་པ་ཟེར། དེ་ནས་སྣ་ཚོགས་རང་གྲོལ་གྱི་ཞུ་དག་ཁུངས་ཐུབ་མཛད་པ་ཟེར། དེ་འདྲས་ཀྱི་དཔེ་ཆ་དཀོན་མཆོག་སྤྱི་འདུས་དང་འབྲེལ་བ་དེ་ནས་དཔེ་ཆ་ཁ་ཤས་ཁ་ཤས་མཇལ་ཡ་འདུག་འོ་དེ་འདྲས་རེད་འདུག་ད་དེ་ཁོང་གི་དེ་གཏེར་ཆོས་ཕྱག་རྡོར་སྐོར་དེ་ཡིན་ན་རེད། དེ་ནས་མར་འགྲོ་འདུལ་གླིང་པ་གི་གཏེར་ཆོས་འགའ་འདུག་དེ་ཚོ་དེ་ནང་མི་འདུག་བ། ད་ལྟ་ང་ཚོ་རིན་ཆེན་གཏེར་མཛོད་ནང་ཕལ་ཆེར་ཚུད་མེད་པ་འདྲ། དེ་ཡང་ཅིག་གཟིགས་དགོས་ཡ་ཅིག་རེད། ད་རིན་ཆེན་གཏེར་མཛོད་ནང་བཞིན་དེ་གཏེར་ཆོས་ཚད་ལྡན་ཚང་མ་བཅུག་བཞག་རོ། ཕལ་ཆེར་ཁོང་རྣམ་གཉིས་དེ་བཅུག་བཞག་མི་འདུག་བསམ་སོང་། ཁྱེད་རྣམ་པས་ཅིག་གཟིགས་ན་ཧ་གོ་གི་རེད་བ། ད་ཁོང་གི་དེ་སློབ་མ་ནི་ད་གདན་ས་རིན་པོ་ཆེ་སྒམ་པོ་ལ་བཞུགས་བསྡད་མཁན་དེ་མིན་ད་ལ་སྒམ་པོ་དགོན་ལག་སུ་གཏོགས་པ་ཐམས་ཅད་རེད། དེ་མིན་པའི་གི་ད་ཁམས་པ་སྐུ་ཕྲེང་གསུམ་པ་ཀུན་དགའ་བསྟན་འཛིན། དེ་ནས་རྫོགས་ཆེན་པདྨ་རིག་འཛིན། རིག་འཛིན་གཏེར་བདག་གླིང་པ། གཏེར་སྟོན་ཉི་མ་གྲགས་པ། འོ་གནས་གཞི་དབང་པོ་སྒམ་པོ་བྱིན་རླབས་ལ་སོགས་པ་ད་སྐྱེས་བུ་མང་པོ་ཅིག་ཡོད་པ་དེ་ད་ཁོང་རྣམ་པའི་རྣམ་ཐར་ནང་ལོགས་ལ་དེ་འདྲའི་གསལ་ཡོང་གི་འདུག་འོ་དེར་མ་གཏོགས་ཅིག་གི་ཁོང་གི་རྣམ་ཐར་ད་ལ་དམིགས་བསལ་ཞོག་ཏུ་ཡོད་མ་རེད། ད་འདི་ཁོང་གིས་ཅིག་སྐུ་གསུང་ཐུགས་ཀྱི་རྣམ་པར་ཐར་པར་གསལ་བར་བཀོད་པ་ཅིག་ཆོས་རྗེ་གླིང་པ་ཀུན་དགའ་གྲུབ་པར་བརྩམས་པ་ཅིག་ཡོད་ཟེར། ད་དེ་ ཆོས་སྐྱོང་གླིང་པ་ཁོ་རང་གི་རང་རྣམ་ནང་ལ་གསལ་ཡོང་གི་འདུག་རང་རྣམ་རྒྱས་པ་ཅིག་ཡོད་རེད་པ། དེ་ནས་ད་ལྟ་ངས་མཇལ་མ་སོང་། དེ་ཡང་རྩད་གཅོད་བཏང་དགོས་ཡ་ཅིག་རེད་ཤག་ད་ལྟ་སྨིན་གྲོལ་གླིང་པ་དེ་ཁོང་རྣམ་གཉིས་ནི་ད་དཔེ་བརྗིད་ཅན་རེད། དེ་ནས་ཁོང་དགོངས་པ་རྫོགས་པའི་སྐབས་སུ་ཡིན་ན་དེ་འདྲའི་ཕེབས། ཨོ་དེ་འདྲ་གནང་འདུག་དགོངས་རྫོགས་ཀྱི་དེ་ཚོ་ལ་ཕེབས་དེ་འདྲ་གནང་འདུག་དེ་ནས་དགོངས་རྫོགས་ཀྱི་རྗེས་ལ་ཡིན་པ་འདྲ། དེ་འདྲ་ཅིག་ལ་ད་དྭགས་ལྷ་སྒམ་པོ་ལ་བསྟན་འགྱུར་གསེར་བྲིས་མ་དཔེ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་འདུག་ད་དེ་གཞུང་ལ་ཞུས་ནས་དགའ་ལྡན་ཕོ་བྲང་ལ་ཞུས་ནས་དགའ་ལྡན་ཕོ་བྲང་བཀའ་གནང་ནས་ཕྱིས་སུ་ཕར་སྨིན་གྲོལ་གླིང་ལ་བསྣམས་སོང་རེད་ཟེར་བ་དེ་འདྲ་ཡོང་གི་འདུག་དེ་སྐད་ཆ་དེ་ག་ནས་ཡོང་གི་འདུག་ཟེར་ན། གླེ་ལུང་བཞད་པ་རྡོ་རྗེས་མཛད་བཞག་པའི་རྡོ་རྗེ་འཛིན་པ་ཆེ་མཆོག་འདུས་པ་རྩེ་གི། ཨོ་དེ་ནས་རྣམ་ཐར་ལས་འཕྲོས་པའི་བྱུང་བ་བྱུང་བ་གདུང་བའི་མུན་སེལ་ཟེར་ཡོད་རེད་པ། ད་དེའི་ནང་ལོགས་ཡོང་གི་འདུག་ཁ་སང་ངས་འཇའ་ཚོན་གྱི་གཏེར་ཆོས་སྐོར་དང་ཚང་མ་སྐད་ཆ་དེ་དེ་ནས་ཡོང་གི་འདུག་ད་དེ་ཚོ་དེང་སང་དཔེ་རྒྱུན་དེ་འདུག་ཨོ་ད་དེ་གཟིགས་སོང་ན་དེ་ནས་ཨོ་གསལ་པོ་འདྲ་ཅིག་ཆགས་ཡོང་གི་འདུག་ད་འདིའི་སྐབས་སུ་བླ་མ་བླ་ཆེན་གྱི་ཐོབ་ཆ་དེ་ཚོ་སྐོར་ཅིག་ཡོད་རེད། ད་དགའ་ལྡན་ཕོ་བྲང་སྐབས་ལ་གཏན་འབེབས་ཅིག་ད་དེ་སྔོན་མ་སྲིད་གཞུང་རིམ་པས་རིམ་པས་ཀྱི་གཏན་འབེབས་ཅིག་ཡོད་རེད་པ། དེ་གཞིར་བཞག་གི་ཐོག་ནས་ཨོ་དེ་གཏན་འབེབས་ཅིག་བཞག་བཞག་པ། ད་དེའི་ནང་ལ་བལྟས་པ་ཡིན་ན་དེ་ནས་གདན་གྱི་མཐོ་དམན་དང་དེ་ཚོ་ཧ་གོ་གི་ཡོད་རེད། དེ་འདུག་ད་ང་ཚོ་དེ་ཡང་ཧ་གོ་དགོས་རེད་པ། སྐབས་སོ་སོ་སོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ལྔ་པ་ཆེན་མོ་གི་རྣམ་ཐར་ཐུགས་ཁུར་ལས་པོད་གཉིས་པ་གི་ནང་ལོགས་ཡོད་རེད། བཀུར་གཟི་ཆེ་ཤོས་དེ་ས་སྐྱ་གདན་ས་གོང་འོག་གཉིས། དེའི་འོག་ལ་སྣེ་གདོང་རྩེ་ཕག་གྲུ་གི་གདུང་རྒྱུད། དེ་ནས་སྟག་ལུང་ལྷ་སྡེ་ཀརྨ་པ་ཞྭ་དམར་ནག་གཉིས། དེའི་འོག་ལ་དགའ་ལྡན་ཁྲི་རིན་པོ་ཆེ། དེ་ནས་བཀྲ་ཤིས་ལྷུན་པོ་པཎ་ཆེན། སྒམ་པོ་པ། འབྲི་གུང་པ། འབྲུག་པ། མཚུར་ཕུ་དྲུང་པ། འཕགས་པ་ལྷ་རྣམས་ཀྱི་སྤྲུལ་སྐུ། དེ་ནས་སྒམ་པོ་སྤྱན་སྔ། ཁམས་རི་བོ་ཆེའི་ཆོས་རྗེ་རྣམས་ཟེར། ད་དེ་ཚོ་ཡར་རིམ་པ་ནང་ལོགས་ལ་སླེབས་བསྡད་ཀྱི་འདུག་བ། བོད་ཀྱི་ད་དེ་ཚད་མཐོན་པོ་རེད་བ། བོད་ཡོངས་ཀྱི་ཐོག་ནས་བཤད་ཡོང་དུས། དེ་ནས་ཁྲི་མཐོ་དམན་དེ་ཚོ་བཤད་ཡོང་དུས་ཐུགས་ཁུར་ལས་གོས་བཟང་ནང་ལོགས་གསུངས་ཡོད་རེད། ད་འདི་གའི་གི་ཁོ་རང་གི་ཁྲི་ཅིག་ཡོད་རེད་བ། དེ་ལྔ་ཆ་བྱས་ནས་འབུལ་ཐེངས་ལྔ་ཚིགས་འདྲ་བོ་ལབ་བསྡད་ཀྱི་རེད་བ། མཐོ་ཤོས་འོ་དེ་གི་ཆ་བཞི་རྩིས་ལབ། དེ་ནས་ས་སྐྱ་གདན་ས་གོང་འོག་ཆ་གཅིག་བཞི་པ་དེ་ལ་སྣེ་གདོང་རྩེ་སྟག་ལུང་ལྷ་སྡེ་ཀརྨ་ཞྭ་དམར་ནག་ཆ་གསུམ་པ་ལ་དེ་དགའ་ལྡན་ཁྲི་རིན་པོ་ཆེ། བཀྲ་ཤིས་ལྷུན་པོ། འབྲུག་པ། དྭགས་ལྷ་སྒམ་པོ། མཚུར་ཕུ་དྲུང་པ། འཕགས་པ་ལྷ་རྣམས་ཀྱི་སྤྲུལ་སྐུ། སྒམ་པོ་གདུང་རྒྱུད་སྤྱན་སྔར་སྟོན་པ། ཁམས་རི་བོ་ཆེའི་ཆོས་རྗེ། འབྲི་གུང་གདུང་རྒྱུད་ཡོད་སྐབས་སྟག་ལུང་པ་དང་འདྲ། ད་དེ་འདྲས་ཀྱི་ཟེར་གྱི་འདུག་བ། དེ་ནས་སབ་ལྔ་ཚིགས་ཀྱི་གྲས་ལ་སྒམ་པོ་གདུང་རྒྱུད་སྤྱན་སྔར་མ་ཐོན་པ་ཟེར་ག་འདྲ་ཡོང་གི་འདུག་ད་འདི་ཚོ་ཕག་གྲུ་སྲིད་རབས་ཀྱི་ལུགས་སྲོལ་གཞིར་བཟུང་གིས་བཀོད་པ་ཡིན། དེ་ནས་ཞིབ་མོ་རྣམ་དག་རབ་གསལ་མེ་ལོང་ཟེར་ཅིག་ལ་གཏན་འབེབས་བྱས་ཤིག་ཟེར་འདྲ་ཡོང་གི་འདུག་ད་འདི་སྐབས་སུ་དྭགས་ལྷ་སྒམ་པོ་ལ་བས་ད་བཀའ་གཏེར་གཉིས་དེ་བས་ཤུགས་ཆེན་པོ་ཞེ་པོ་ཅིག་དར་བསྡད་པ། ལྷག་པར་དུ་གཏེར་ཆོས་དེ་ད་ཡར་ཤུགས་ཆེ་རུ་ཆེ་རུ་འོ་འགྲོ་བསྡད་པའི་དེ་འདྲས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེང་དུས་ལྔ་པ་ཆེན་མོའི་རང་རྣམ་ནང་ལོགས་ལ་འོ་དེ་འདྲས་ཤིག་འཁོད་བཞག་འདུག་བ། དེ་ནས་བཟང་ལྡན་ཆོས་སྡེ་པ་གིས་བཀའ་ལྔ། དེ་ནས་ངག་དབང་ནོར་བུ་གིས་ཞབས་མཆོད་སྡེ་ལྔ་དེ་བློ་ཐོག་ནས་རྒྱུགས་སྤྲོད་བྱས་སོང་། དྭགས་ལྷ་སྒམ་པོ་གྲྭ་པ་ཆོས་དབྱིངས་རབ་བརྟན་གྱིས་བཀའ་ཐང་བཤད་གྲྭ་མ་བློ་ལ་རྒྱུགས་སྤྲོད་བྱས་སོང་ཟེར་བ་དེ་འདུག་བ། དེ་སྐབས་སུ་དེ་བཀའ་ཐང་བཤད་གྲྭ་མ་དེ་བློ་ལ་འབུལ་ཡག་དེ་ཞེ་པོ་ཅིག་ཡོད་ས་རེད། ད་དེ་མ་གཏོགས་ཅིག་དངོས་གནས་འདྲ་བོ་ཅིག་གནས་བབ་རང་གི་ཐོག་ལ་བསམ་བློ་བཏང་ན་དེ་ནས་ལམ་རིམ་མཐར་ཕྱིན་འདྲ་བོ་དང་མན་ངག་གནད་ཀྱི་གཟེར་གྱི་ཆུ་ཞིག་གི་རྩ་འགྲེལ་གང་རུང་ཅིག་བློ་ཐོག་ནས་རྒྱུགས་ཕུལ་རེད་ཟེར་ན་དེ་ལྟས་དེ་འདྲ་བོ་ཅིག་འདྲ་ཆགས་པ་རེད། འདི་ལྟར་ན་དེ་སྐབས་དེ་དུས་བཀའ་བརྒྱུད་ཚང་མའི་ནང་ལོགས་ལ་དེ་ནས་བཀའ་བརྒྱུད་ཀྱི་ད་དེ་བསྟན་པ་འདྲ་བོ་དེ་མང་དེ་ཚེ་རྩི་སྟངས་འདྲ་བོ་སྐྱོ་རུ་སྐྱོ་རུ་འདྲ་བོ་མཐོང་སྐྱོ་རུ་ཕྱིན། གཏེར་ཆོས་དེ་ཚོ་ཡང་རྩི་སྟངས་མཐོ་རུ་མཐོ་རུ་མཐོ་རུ་འགྲོ་དང་འགྲོ་བཞིན་པའི་སྐབས་ཅིག་རེད་བ། དེ་ཡིན་དུས་དེ་ནས་འདི་ཅི་མཚོན་དོན་བྱེད་དགོས་རེད་ཟེར་ན། དེ་ནས་གདན་ས་ཆེན་མོ་དྭགས་ལྷ་སྒམ་པོ་ལ་ཡིན་ན་ཡང་དེ་ནས་བཀའ་བརྒྱུད་ཆོས་དེ་ཚོ་མང་རིམ་པས་ཉམས་དྲག་པ་ཆོག་པ། གཏེར་ཆོས་དེ་ཡང་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ། འོ་ད་དེ་གསལ་བཤད་བྱས་ཡོང་གི་ཡོད་རེད་བ། ད་དེ་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་བཤད་ན། འོ་ད་དུས་ཚོད་སོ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 ་གི་གནས་སྟངས་ལབ་གི་ཡོད་རེད། ད་འདི་འགྲིག་ཡོད་རེད། འགྲིག་མ་རེད་ཟེར་ཡོད་མ་རེད། འོ་དེ་འདི་འགྲིག་ཤག་འདི་མ་འགྲིག་རེད་ཟེར་ལབ་གི་ཡོད་མ་རེད། སྐབས་དེ་དུས་གནས་སྟངས་དེ་འདྲ་རེད་ཤག་ད་འདིའི་སྐབས་སུ་སློབ་མ་གཅིག་དེ་འཛམ་གླིང་དཔལ་འབར་བསྟན་འཕེལ་རྒྱལ་མཚན་ཟེར་ན་འདྲ། རྒྱལ་སྲས་ཆོས་ཉིད་ལྷུན་གྲུབ། འོ་དེ་ཆགས་བསྡད་ཡོད་རེད། ད་ཁོང་ཡིན་ན་ཡང་དཔེ་གཉིས་པའི་གདུང་རྒྱུད་ནས་བྱས་ཡང་བཀའ་དྲིན་ཆེན་པོ་གཅིག་ཁོང་དེ་ག་རེ་རེད་ཟེར་ན། རིག་འཛིན་རྒྱ་མཚོ་སྙིང་པོ་གི་རྗེ་སྒམ་པོ་པའི་གི་རྣམ་སྤྲུལ་གཙང་ཆེན་ཆོས་ཀྱི་དབང་ཕྱུག་གི་སྤྲུལ་པ་རེད་གསུངས་བཞག་རེད། དེ་ནས་ད་འདི་བསྟན་པའི་རྩ་ལག་ཆེན་པོ་འགྱུར་འགྲོ་གི་རེད་ཟེར་འདྲའི་ལུང་བསྟན་གནང་ནས་མཚན་ལ་འཛམ་གླིང་དཔལ་འབར་བསྟན་པ་རྒྱལ་མཚན་སོགས། ད་འདི་ལོ་རྒྱུས་ཁ་ཤས་ནང་ལོགས་ལ་གཅུང་རྡོ་རྗེ་གྲགས་པ་བཞུགས་ཟེར་སྨྲས་ཡོད་རེད་དེ། དོན་དངོས་ཐོག་གཅུང་རྡོ་རྗེ་གྲགས་པའི་གཅེན་པོ་ཆགས་བསྡད་ཡོད་རེད་བ། འོ་ད་ཁོང་ཡིན་ན་དེ་ནས་གསན་བསམ་མང་པོ་ཅིག་གནང་ནས། འོ་དེ་འདྲའི་བཀའ་དྲིན་ཆེན་པོ་འདྲ་བོ་ཞེ་པོ་ཅིག་ཆགས་བསྡད་པ། ལྷག་པར་དུ་དེ་ནས་གསོ་རིག་སྐོར་དེ་འདྲ་ལ་ཡང་ཁོང་གིས་འོ་གསོ་རིག་གི་དེ་ནས་དབང་རྒྱུད་ལུང་རྒྱུད་ཟེར་བ་རེད། དེ་འདྲ་མང་པོ་ཅིག་པར་སོང་པའི་སྐོར། འོ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནས་དྭགས་ལྷ་སྒམ་པོ་རང་ལ་ཡང་ཁོང་གི་ཞབས་ཏོག་མང་པོ་འགྲོ་བའི་ལོ། འོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་རྒྱལ་སྲས་ཆོས་ཉིད་ལྷུན་གྲུབ་དེ་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ་དེ་གི་འོ་རྒྱལ་སྲས་སྤྲུལ་སྐུ་ལྷུན་གྲུབ་ངེས་དོན་དབང་པོ་མཛད་པ་རེད་ཟེར་དེ་འདྲའི་འདུག་ད་དེ་ཚོ་ཕར་ཚུར་འཁྲུལ་སོང་པ་དེ་འདྲ་རེད་འདུག་བ། ཁ་ཤས་ནང་ལོགས་ལ་དེ་འདྲའི་བཤད་བཞག་འདུག་བ། ད་ལྟ་ཧོར་སྒྲ་ཆོས་འབྱུང་རེད། དེ་ཚོ་ནང་ལོགས་ལ་ད་དེ་འདྲའི་འཁྲུག་བསྡད་ཡོད་རེད། ད་དེ་ནས་རྒྱལ་སྲས་ཆོས་ཉིད་ལྷུན་གྲུབ་ཀྱི་གཅུང་པོ་རྡོ་རྗེ་གྲགས་པ་ཟེར་གཅིག་ཡོད་རེད། ད་ཡང་ཁོང་བཀའ་དྲིན་ཆེན་པོ་གཅིག་རེད་ཟེར་གི་ཡོད་རེད། ད་དེ་སྤྱན་སྔ་རིན་པོ་ཆེ་རིན་ཆེན་རྡོ་རྗེ་གི་བཀའ་བརྒྱུད་ཀྱི་བསྟན་པ་ལ་བསམ་བཞིན་དུ་ད་སྲིད་པ་བཟུང་ཡོང་པ། སྐུ་གཤེགས་སྐབས་ལ་དེ་ནས་ཡུམ་རྡོ་རྗེ་ཕུར་པའི་སྐུ་མདུན་ལ་ཤོག་ཟེར་ནས་བྱིན་གྱིས་བརླབས་བཞག་པ། འོ་ད་དེ་གི་རྣམ་འཕྲུལ། འོ་ད་དེ་འདྲ་ཡིན་བསྡད་པ། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིན་དུས་དེ་ཕྱིས་སུ་ད་ལོ་རྒྱུས་ཁ་ཤས་ནང་འཁྲུག་བསྡད་ཀྱི་འདུག་དེ་ད་གུ་དྲག་ཆོས་འབྱུང་དེ་བཀའ་དྲིན་ཆེན་པོ་རེད། དེ་རྗེ་ནོར་བུ་རྒྱན་པ་ཚུན་ཆད་ནས་རྙིང་མ་གནང་སོང་རེད་པ། རྙིང་མ་གནང་སོང་དུས་རྙིང་མའི་ཆོས་འབྱུང་ནང་ལོགས་ལ་དེ་ནས་དེ་མན་ཆད་ཀྱི་དྭགས་ལྷ་སྒམ་པོ་གི་བླ་རབས། དེ་ཚོ་མཛད་འཕྲིན་གང་ལ་གང་འཚམ་འཁོད་ཤག་རེད། ཡིན་ན་ད་དེ་ནང་གོ་རིམ་འདྲ་བོ་ཏིག་ཏིག་ཏིག་འཁྲུག་ཏུ་ཡོད་རེད། ཁོང་དེ་ཨོ་དེ་ཇོ་མགོན་རྡོ་རྗེ་གྲགས་པ་དེ་དེ་ནས་བཟང་པོ་རྡོ་རྗེའི་སྤྱན་སྔར་རིན་ཆེན་རྡོ་རྗེའི་སྐུ་གྱི་ངོ་སོན་པ་ལ་དེ་ལྷ་མོ་ཆོས་སྐྱོང་གི་རྟ་བབས་རེད། ཞྭ་དམར་དཔལ་ལྡན་ཡེ་ཤེས་སྙིང་པོ་རས་ཆུང་ཕུག་གི་ཨོ་དེ་ནས་སྤྲུལ་སྐུ་འཆི་མེད་དབང་པོ་ཡང་སྲིད་ངོས་འཛིན་ཞུས་ནས་དགུང་ལོ་གྲངས་དྲུག་པ་ལ་དཔལ་ལྡན་རས་ཆུང་ཕུག་གི་གདན་སར་ཕེབས་སོང་རེད་ཟེར་དེ་འདྲས་གསུངས་ཡོད། ད་དེ་རྗེ་འདི་དང་ཆོས་རྗེ་གླིང་པ་ཁོ་གཉིས་ཡབ་སྲས་གཉིས་གཅིག་ཏུ་གྲུབ་སོང་རེད་ད། དོན་ངོ་ཐོག་ཡབ་སྲས་ཁ་ཁ་ར་བ། འོ་དེ་རེད། དེ་ཡིན་དུས་ད་ཆོས་རྗེ་གླིང་པ་དེ་རྗེ་འདི་གི་རིགས་སྲས་རེད་མ་གཏོགས་གཅེན་གཅུང་གང་ཡང་མ་རེད། ད་དེ་འདྲས་ཀྱི་ཐོག་ནས་ཡང་ཏིག་ཙེ་འཁྲུག་བསྡད་ཡོད་རེད། དེ་ནས་ཁྲི་གདུང་གི་ལོ་རྒྱུས་ནང་ནས་ཡང་དེ་ཁ་གསལ་པོ་འདྲ་བོ་ཅིག་ཡོད་རེད། དེ་ལོ་རྒྱུས་སུ་འོ་དགུང་ལོ་11་ལ་ཕེབས་པ་འདས་སྐབས་དེ་དུས་11་ཡིན་པ་རེད། འོ་དེ་སྤྱན་སྔ་རིན་པོ་ཆེ་ཡང་སྲིད་མངོན་སུམ་དུ་བྱོན་པ་ལ་ཐེ་ཚོམ་མེད་གསུངས་འདུག་ད་ལྷ་ས་ལ་ཕེབས། ལྔ་པ་ཆེན་མོའི་སྐུ་མདུན་དེ་ཚོ་ལ་ཕེབས་ནས་ཡང་གསན་བསམ་དེ་ཚོ་མང་པོ་གནང་། འོ་དེ་ནས་བཟང་པོ་རྡོ་རྗེའི་སྐུ་མདུན་ལ་ཕེབས། གསན་བསམ་དེ་ཚོ་མང་པོ་གནང་། ཉམས་ལེན་དེ་ཚོ་གནང་། འོ་དེ་འདྲས་ཀྱི་མཛད་འཕྲིན་མང་པོ་ཅིག་བསྐྱངས་བསྡད་པ། འོ་ད་དེ་འདྲས་ཅིག་གི་ལོ་རྒྱུས་འོ་ཡོད་བསྡད་པ་དེ་འདྲས་ཅིག་རེད། ད་དེ་ཚོ་གི་རེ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 ་འདྲ་བོ་ཅིག་ནི་ཞུ་ཐུབ་ཡག་འདྲ་བོ་མེད། ད་ད་འབྲེལ་ཡོད་ཀྱི་སྐད་ཆ་ཟེར་དགོས་རེད། འོ་དེ་འདྲས་མང་པོ་ཅིག་ད་མང་ཡོད་དེ་རེད། འདིའི་སྐབས་སུ་ད་ཀོང་རོ་སྨན་བླ་དོན་གྲུབ་ཟེར་ཅིག་བྱུང་བསྡད་འདུག་ཀོང་ཏོ་བཀྲ་ཤིས་འབྲས་སྤུངས་དེང་སང་རྒྱ་མདའ་གསར་པ་གི་ཕུ་དེ་རེད་དོ། དེ་རེད། ད་དེ་ཁོང་གིས་གསོ་རིག་གི་དེ་འདྲའི་བླ་མ་མང་པོ་ཞིག་བསྟེན་ནས་འོ་ཅིག་སྨན་བླ་ཚེ་དབང་ཟེར་ཡ་འདྲ་བོ་དང་སློབ་དཔོན་ཕན་བདེ་རྒྱལ་མཚན་ཟེར་ཡ་འདྲ་བོ། དྲུང་འཚོ་བ་སངས་རྒྱས་ཟེར་ཡ་འདྲ་བོ། འོ་ད་དེ་འདྲས་འདྲ་བསྟེན་ཤག་དེ་དུས་སྐབས་སུ་ཁོང་གིས་དེ་ནང་ལ་འདི་ཕྱིའི་སྐྱབས་མཆོག་འགྲོ་མགོན་ཆེན་པོ་དྲིན་ཅན་བླ་མ་རྣམ་པ་གཉིས་ད་དེ་འདྲས་དེ་འདྲས་གསུངས་བཞག་འདུག་དེ་ལ་བརྟེན་ནས་བྱུང་བ་ཡིན་གསུངས་པ་རེད། ད་དེའི་ནང་ལོགས་ལ་དྲིན་ཅན་གྱི་བླ་མ་གཅིག་དེ་རྗེ་སྒམ་པོ་པ་རྒྱལ་ཚབ་བཟང་པོ་རྡོ་རྗེ་ཡིན་པ་དེ་རེད་བསམ་པ་ཅིག་ཡོད་རེད། དེ་རྒྱུ་མཚན་དེ་སྤྱི་འཐུས་ཕན་བདེ་སྙིང་པོ་ཟེར་གྱི་དེ་ཕན་བདེ་འབུམ་ཕྲག་ཟེར་གྱི་ཡོད་རེད་པ། ཁོང་གིས་འོ་དེའི་གི་ནང་ལོགས་མཆོད་བརྗོད་ལ། ཟབ་དགོངས་མན་ངག་གསང་ཚིག་རྡོ་རྗེའི་རྒྱ། མཁྱེན་པས་བཀྲོལ་ནས་རྗེ་བཙུན་ཚངས་དབྱངས་གསུང་ཟེར་དེ་གསུངས་པ་རེད། འབྲུག་སྒྲ་སྒྲོགས་ཤིང་དབང་ལུང་མཐོ་རིས་ཆར། འབེབས་པའི་དྲིན་ཆེན་དགོངས་ཏེ་རྟག་ཏུ་སྐྱོངས་ཟེར་དེ་ནང་ལ་བཟང་པོ་རྡོ་རྗེ་ཟེར་དེ་ཆ་ཚང་ཁོ་བཟང་པོ་རྡོ་རྗེ་ལ་བསྟོད་པ་མཛད་བཞག་པ། དེ་ནས་ཟུར་ལུགས་ཀྱི་སྨིན་གྲོལ་ཚོ་ཚང་མ་རྗེ་སྒམ་པོ་པ་བཟང་པོ་རྡོ་རྗེ་ནས་ཕར་གསན་སོང་པ་ཞིག་ཡིན་པ། འོ་དེ་འདྲས་ཅིག་རེད་བསམ་བསམ་ཅིག་ད་ཁོང་གི་གསུང་དེ་ཚོ་ནང་ལོགས་ངས་གཅིག་གཅིག་གཉིས་གཉིས་ཀྱིས་དེ་ཞིབ་འཇུག་བྱས་འདྲ་བོ་དེ་མ་བྱུང་། འོ་དེ་ང་རང་གིས་ད་ཧ་གོ་ཚོད་འདྲ་བོ་དེ་ད་དེ་ཞུས་བཞག་རེད། ད་འདི་སྐབས་སུ་བཀའ་བརྒྱུད་ཀྱི་བསྟན་པ་དེ་གནས་སྟངས་ག་འདྲས་འདྲ་བོ་འགྲོ་དགོས་རེད་ཟེར་ན། དེ་ནས་ཀམ་ཚང་དང་འབྲི་གུང་དེ་ཚོ་ཆབ་སྲིད་ཀྱི་དབང་ཆ་ཚང་མ་ད་དགའ་ལྡན་ཕོ་བྲང་གིས་རྩ་མེད་བཏང་སོང་རེད། འོ་གཉིས་ཀ་དེ་གཙང་པ་སྡེ་སྲིད་དང་འབྲེལ་བ་ཆགས་སོང་རེད་བ། དེ་ནས་གཙང་པ་སྡེ་སྲིད་དང་འབྲེལ་བ་ཡིན་དུས། ད་འབྲེལ་བའི་ཕྱོགས་གཏོགས་དེ་རྩ་མེད་འགྲོ་ཡ་དེ་ཆབ་སྲིད་ཀྱི་འགྲོ་སྟངས་རེད་བ། ད་དེ་འདྲའི་ཐོག་ནས་ཉམས་མེད་འདྲ་བོ་འགྲོ་བསྡད་ཡ། དེ་ནས་ཀམ་ཚང་དང་འབྲུག་པ་དེ་ཚོ་ཡིན་ན་ཡང་དགའ་ལྡན་ཕོ་བྲང་དང་མ་འཆམ་པ་ཆགས་ནས། དེ་མ་འཆམ་པ་དང་འབྲེལ་བ་ཆགས་སོང་དུས། དེ་ནས་ཁྲིམས་ལུགས་ཁོ་རའི་ནང་ལོགས་ལ་མགོ་གནོན་ཅི་ཐུབ་བྱེད་དགོས་རེད་ཟེར་འདུག་ཕྱོགས་གཅིག་ནས་ཧྭ་ཤང་གི་ལྟ་བ་ཟིན་དེར། ཕྱོགས་གཅིག་ནས་སྲིད་གཞུང་ལ་ངོ་ལོག་བྱེད་མཁན་དེ། དེ་ནས་མགོ་མ་མནན་དགོས་རེད་གསུངས་ཏེ་ཁྲིམས་ཀྱི་ནང་ལ་གཏན་འབེབས་བྱས་བཞག་རེད་བ། ད་དེ་ཁ་ཤས་ཀྱིས་དེ་དཔེ་དགའ་ལྡན་ཕོ་བྲང་དེ་དཔེ་གདུག་རྩུབ་ཆེན་པོ་རེད། ཇོ་ནང་དང་ཀམ་ཚང་ལ་དཔེ་ཁྲག་གི་འཁོར་ལོ་བསྐོར་བ་རེད། ཨོ་དེ་འདྲས་ལབ་དེ་ལབ་བཞག་རེད། ཕྱོགས་གཅིག་ནས་དེ་རེད་དེ། ཕྱོགས་གཅིག་ནས་ཁོ་རྒྱུ་རྐྱེན་མེད་ན་ན་གི་མ་རེད་བ། དེ་དུས་ང་ཚོ་ན་ཡ་དེར་རྒྱུ་རྐྱེན་ཡོད་རེད། ད་དེ་མི་རབས་མི་རབས་ནས་ཕར་ཚུར་དགའ་ལྡན་ཕོ་བྲང་རེད། དགེ་ལུགས་ཀྱི་བསྟན་པ་ལ་དགྲ་ཁ་གཏད་འདྲ་བོ་བྱས་བཞག་དུས་ཀྱི་ད་དེ་གི་ཉེར་ལེན་ལ་བརྟེན་ནས་ད་དེ་གི་འབྲས་བུ་འདྲ་བོ་དེ་འདྲས་སྨིན་སོང་རེད་བ། ཨོ་དེ་ཆབ་སྲིད་པ་ཡིན་དུས་འཛམ་གླིང་གི་ཆབ་སྲིད་པ་སུ་འདྲ་བྱས་ན་ཁོ་རང་ཁ་གཏད་དེ་གཙང་མ་གཙང་དག་བཟོ་འགྲོ་གི་རེད། ད་དེ་འདྲས་ད་ཕར་འབྲེལ་བ་འདྲ་བོ་ཆགས་ཐུབ་ཡོད་ས་རེད་མ་གཏོགས། ཅིག་གི་ད་ག་ས་མ་ཉེས་ཁ་གཡོག་བྱས་གཙང་མ་གཙང་དག་བཟོས་ཟེར་ལབ་ན་ལོ་རྒྱུས་གཟུ་བོ་འདྲ་བོ་ཅིག་ཆགས་མེད་རེད་བ། ཨོ་དེ་འདྲས་རེད་འདུག་བ། ད་ཁོ་ན་རྒྱུ་ཚ་རྒྱུ་མང་པོ་ཅིག་བྱུང་བ་ལ་བརྟེན་ནས་དེ་འབྲས་བུ་འདྲ་བོ་དེ་འདྲས་སྨིན་སོང་རེད། ད་འདིའི་སྐབས་སུ་ཆོབ་ཚ་བོ་འདྲ་གཅིག་ཡོད་རེད། ད་ངས་དེ་ཞུ་དགོས་བསམ་སོང་། དེ་སྤོ་ཡུལ་ལ་དེ་ནས་གཏེར་སྟོན་བདུད་འདུལ་རྡོ་རྗེ་ཟེར་ཅིག་བྱུང་བ་རེད། ད་དེ་ཁོང་གིས་ད་གཏེར་ཆོས་ཀྱི་ནང་ལོགས་ལ་ད་བཀའ་བརྒྱུད་ལ་སྨོད་བཞག་པའི་ལུང་བསྟན་མང་པོ་ཅིག་བརྩམས་བཞིན་ཡོད་རེད། དེ་འདྲས་རེད་འདུག་དེ་ཁོང་གི་གཏེར་གཞུང་ནང་ལོགས་ད་དེ་འདྲས་མང་པོ་ཅིག་བརྩམས་ནས་བཀའ་བརྒྱུད་ཟེར་ཡ་དེ་དཔེ་ཁུངས་ལུང་མེད་པ་དེ་འདྲས་སྐོར་མང་པོ་ཅིག་གསུངས་བཞག་རེད་ཟེར་ཡོང་གི་འདུག་བ། ད་དེ་ཁོང་གིས་ཟེར་ན་དེ་ཁོང་གི་གཏེར་སྟོན་པའི་ནང་ལོགས་གུ་རུ་རིན་པོ་ཆེ་གིས་དེ་འདྲས་ལུང་བསྟན་བཞག་འདུག་ཟེར་དེ་འདྲས་གསུངས་ཡོད་པ་རེད། དེའི་སྐོར་དེ་ག་པར་འཁོད་དེ་ཡོད་རེད་ཟེར་ན། དེ་རྒྱལ་བ་ལྔ་པ་གི་རྣམ་ཐར་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་འཁོད་དེ་ཡོད་རེད། ད་དེ་ཁོང་ག་རེ་གསུངས་པ་ཟེར་ན། དེ་འདྲས་སླེབས་སོང་ཟེར། ད་དེ་ཁོང་དོགས་པ་འདྲ་བོ་སྐྱེས་སོང་། ཡང་དག་པ་ཞིག་རེད་བསམ་གི་མི་འདུག་གཏེར་ཆོས་དེ་ཚོ་ནང་ཁུལ་འདྲ་བོ་འགལ་བ་ཡོད་བསྡད་མཁན་ཅིག་ཏག་ཏག་འདྲ་བོ་མི་འཐད་མཁན་འདུག་ཟེར། ཁོང་གིས་ཡང་བོད་གཏེར་སྟོན་དེ་བདུད་འདུལ་རྡོ་རྗེ་དེ་གཏེར་སྟོན་ཚད་མ་མ་རེད་གསུངས་བཞག་རེད། ལྔ་པ་ཆེན་མོ། དེ་ནས་ཁོང་གིས་དེ་དཔང་རྟགས་འདྲ་བོ་དྲངས་ཡོང་དུས་དེ་འདྲས་ལབ་བཞག་འདུག་བཀའ་བརྒྱུད་པ་ལ་དཔེ་ལུང་བསྟན་སྡུག་པོ་དེ་འདྲ་མང་པོ་བྲིས་བཞག་འདུག་བཀའ་བརྒྱུད་པའི་སྡུག་ཤོས་ལ་དེ་ནས་ལྷོ་བྲག་མར་པ་ལ་ཡང་དམའ་འབེབས་བཏང་བཞག་འདུག་ཁྱད་པར་དེ་འབྲུག་པའི་གདུང་རྒྱུད་ལས་ཡང་ལུང་བསྟན་ཞེས་པ་བསྟན་པ་གསལ་བྱེད་ནང་དུ། ར་དྷའི་ཕྱོགས་ནས་བྱང་སེམས་ཚུལ་བཟུང་ངང་མིང་གིས། ལྷོ་མོན་སྐྱེ་འགྲོ་སྡུག་གི་གཉའ་གནོན་བྱེད་པ་འབྱུང་། པདྨ་བདག་གི་སྒྲུབ་གནས་རྣམས་ནི་དམ་ཉམས་ཤིང་། ལྷོ་མོན་ཡུལ་ཀུན་གཏན་བརླག་བོད་ཡུལ་བདེ་རུ་ཚད། མཐའ་ནས་གནས་སྲུང་ཁྲོས་པས་སྲོག་དབུགས་སྡུད་པར་བྱེད། ཕུང་ཐབས་ནང་ཆེས་དེ་ཡི་རིགས་ཆུ་གཏན་བརླག་འགྲོ། ད་འདི་སྐབས་སུ་ཅི་རེད་ཟེར་ན། འབྲུག་པ་ངག་དབང་རྣམ་རྒྱལ་གྱིས་དེ་ནས་ད་མོན་གྱི་ལུང་པ་ལ་ཕེབས་ནས་ད་ལྟ། ཨོ་དེ་དུས་ཁོང་གིས་གཅིག་གྱུར་འདྲ་བོ་མཛད་ནས་ད་ལྟ་འབྲུག་ཡུལ་ཟེར་ཡ་དེ་དེ་ནས་གཞི་ནས་བྱུང་སོང་མ་གཏོགས། དེ་སྔོན་ལ་ད་མོན་ཁ་ཤས་ཀྱི་གྲས་རེད་བ། ཨོ་ད་འདི་ལུང་བསྟན་རྒྱབ་བྱས་དེ་ངག་དབང་རྣམ་རྒྱལ་དེ་དེ་འདྲ་ཡོད་དེ་ཡག་པོ་ཁྱོན་ཡོད་མ་རེད་འདྲ་བོ་ཞིག་ལབ་བཞག་དོ། ད་ཡང་ཀརྨའི་མིང་ཅན་སྟོད་འཁོར་ཉི་གྲགས་དང་། མཆོད་ཡོན་སྤྲད་ནས་མཐའ་ཡི་དམག་སྣ་འདྲེན་ཟེར། ཡང་དེ་ཀརྨ་པ་ལ་ཡང་སྐྱོན་བརྗོད་དེ་འདྲ་འདྲ་བོ་བྱས་ནས། བཀའ་བརྒྱུད་སྤྱི་ལ་དེ་ནས་དགོས་ལུང་ཀུན་ཁྱབ་གསེར་འབྲུག་ཟེར་དེའི་ནང་ལོགས་ལ། བཀའ་བརྒྱུད་མིང་བཏགས་བདུད་སྤྲུལ་ཁྱུ་གཅིག་འབྱུང་། ལ་ལ་བླ་མ་ཆོས་ཆེར་མིང་འདོན་པོ། ལ་ལ་རྣལ་འབྱོར་སྒྲུབ་ཆེན་མིང་འདོན་པོ། ལ་ལ་འཁྲུལ་ཞིག་སྒོམ་ཆེན་རྟོགས་ལྡན་ཟེར། ལོག་སྤྱོད་གཏོང་ཞིང་ཕྱོགས་དབུས་ཀུན་ཏུ་ཉུལ། པད་འབྱུང་བདག་གི་སྒྲུབ་གནས་ཐམས་ཅད། དམ་ཉམས་ཤན་འབྱེད་ཞི་ཁྲོ་ངེས་ཐག་ཆོད། ཆགས་ཞེན་མིང་དང་འགྲོ་རྣམས་ལོག་ལམ་བཀོད། བླུན་པོ་སྐལ་མེད་བདེ་འགྲོའི་དགྲ་མི་གཏོང་ཡོད་ཟེར། དེ་འདྲས་ཀྱི་དེ་ནས་བཀའ་བརྒྱུད་སྤྱི་གཞི་ལུང་བསྟན་འདི་ཚོ་དེ་ནས་ག་རེ་ཟེར་གི་འདུག་ན། ཁོ་རང་གིས་ཡང་གཏོང་ཞེས་པའི་གཏེར་ཆོས་སྤྲུལ་སྐུ་སྙིང་སྟོབས་རྒྱབ་འགལ་གསུངས་འདུག་པས། ད་གཟུགས་པོ་གཏེར་རྫུས་མཁན་དུ་ངེས་ཤེས་འདྲོངས་ཟེར་གསུངས་བཞག་འདུག་ནཱ་རོ་ཆེན་མོས་དེ་འདྲའི་ལུང་འདྲེན་གནང་བཞག་འདུག་ད་དེ་གཏེར་གཞུང་རྙིང་པ་ངོ་མ་ཅིག་མཇལ་ཡ་ཡོད་ན་ཕན་ཚུན་དཔེ་བསྡུར་བྱེད་ཆོག་རེད་བ། དེ་ཡིན་དུས་དེ་ནི་ང་ཚོ་གཏེར་སྟོན་པ་དེ་ཚོ་ཡང་ཅིག་འོ་ད་དེ་འདྲའི་གནང་འོ་ས་རེད། བོད་ཀྱི་ཀློག་པ་པོ་དེ་དེ་འདྲའི་ཁ་ཅིག་བཀའ་བརྒྱུད་པའི་ཆོས་ལོག་རེད། ཧྭ་ཤང་གི་རྗེས་འབྲང་རེད། ཅིག་བཀའ་བརྒྱུད་ཆོས་ལ་ཁུངས་ཡོད་མ་ལུང་ཡོད་མ་མང་པོ་གསུང་མྱོང་ཡོད་རེད་བ། ད་དེ་གི་རྗེས་སུ་ད་ག་རེ་ཟེར་དགོས་རེད། ཅལ་སྒྲོག་གི་རྗེས་སུ་རྒྱུགས་ནས་དེ་ནས་ལུང་བསྟན་ངན་པ་དེ་འདྲའི་བརྩམས་བཞག་པ་རེད་བ། ད་དོན་དངོས་ཐོག་ལ་དེ་ནི་དོན་དངོས་པོའི་ཐོག་ནས་དེ། གཏེར་སྟོན་ཁོ་རང་གིས་ད་ཅི་ཟེར་དགོས་རེད། ཤེས་ཚད་ཟེར་ན་རེད། བསམ་ཚུལ་ཟེར་ན་རེད། དམིགས་ཡུལ་ཟེར་ན་རེད། དེ་སྐོར་མར་གསལ་གསལ་གཏོང་བ་མ་གཏོགས་ཅིག་དེ་བཀའ་བརྒྱུད་བསྟན་པར་ཉམས་མེད་དུ་འགྲོ་གི་མ་རེད་བ། ད་དེ་འདྲས་དེ་འདྲས་བྱུང་བསྡད་རེད་ཟེར་གི་འདུག་ད་དེའི་སྐབས་སུ་བཀའ་བརྒྱུད་སྤྱི་ལ་ཉམས་ཆག་འགྲོ་བཞིན་པའི་སྐབས་ལ་ཡང་ལུང་བསྟན་དེ་འདྲས་བཏང་ཡང་ཁ་ཅིག་གིས་དེའི་རྗེས་སུ་འབྲངས་ནས་འོ་ད་དེ་རེད་ཟེར་དེ་འདྲས་ལབ་གི་རེད་བ། འོ་ད་དེ་འདྲས་འདུག་དེ་ལྔ་པ་ཆེན་མོའི་དུས་འཁོར་ལས་གོལ་ས་ནང་ལ་འདུག་དེ་བཀའ་བརྒྱུད་གཞན་དག་གིས་དེ་ཟེར་གི་འདུག་ཟེར་གི་རེད་བ། ད་དེང་སང་བཀའ་བརྒྱུད་ནང་ལོགས་ལ་ལོ་རྒྱུས་དོ་སྣང་བྱེད་མཁན་ཞིབ་འཇུག་བྱེད་མཁན་མང་རུ་མང་རུ་འགྲོ་བཞིན་པའི་སྐབས་རེད་བ། ད་དེ་འདྲ་ཡོང་གི་འདུག་ད་འདི་ཚོ་རྒྱབ་ལྗོངས་འདྲ་བོ་ཤེས་དགོས་རེད་མ་གཏོགས་ལམ་སང་འོ་ད་དེ་བོད་གཏེར་སྟོན་དེ་ད་སྡུག་ཅག་ཞེ་པོ་རེད་ཤག་ང་ཚོ་བཀའ་བརྒྱུད་དམའ་འབེབས་བཏང་ཤག་ཟེར་བ་ཙམ་གྱིས་དེ་རྩ་བ་ནས་འགྲིག་གི་མེད་རེད་བ། དེ་ག་འདྲ་ཡིན་ནའང་སོང་དབྱེ་ཞིབ་བྱེད་དགོས་རེད་བ།